དེ་ལ། དེ་ལས་གཞན་པའི་དེ་གི་ད་རེས་ད་བ་ལང་དང་ཀ་བ་ལ་སོགས་པ་གང་ལ་ཡང་མ་ཁྱབ་པ་དང་ནི་དེ་གི་གཉིས་པོ་འདྲེས་ནི་དེ་ཡིན་ན། ད་རེས་འདིའི་རང་གི་བྱེ་བྲག་ཐམས་ཅད་པོ་ལ་དེ་གི་ཁྱབ་བྱེད་དུ་དེ་གི་རྗེས་སུ་འགྲོ་ཡོད་པའི་ཆ་ནས་ཕྱི་ཟེར་བོ་ནི་རེད། དེ་འཕྲོ་དེ་གི་རང་གི་དེ་གི་ད་རེས་འདིའི་བྱེ་བྲག་ཁྱབ་བྱེད་རང་གི་བྱེ་བྲག་རྣམས་ལ་རྗེས་སུ་འགྲོ་བ་ལས། རང་གི་བྱེ་བྲག་མ་ཡིན་པའི་དེ་གི་ཀ་བ་དང་ནི་དེ་གི་ད་བ་ལང་ལ་སོགས་པ་ལ་མི་འགྲོ་བའི་ཆ་ནས་གཞན་སེལ་ཟེར་བོ་ནི་རེད། དེ་ལྟ་ཡིན་ན་ཕྱི་ཡིན་ན་གཞན་སེལ་ཡིན་པ་གཞིར་བཞག་རེད། ཕྱི་དང་ནི་དེ་གི་གཞན་སེལ་གཉིས་ཀ་དོན་གཅིག་རེད། དེ་གི་ཁྱད་པར་ཅི་ཡང་ཡོད་ནི་མ་རེད། གཞན་སེལ་ཟེར་ན། ཕྱི་རེད། དེ་གཞན་སེལ་ཡིན་ན་ཡང་དེ་གི་དེ་ད་ཕྱིའི་རང་བཞིན་ཅན་ཟིག་གི་འདྲེ་གང་དང་གང་བློ་ངོར་གང་དང་ཤར་ན་ད་ནི་དེ་གི་ཕྱི་མ་གཏོགས་པ་ནི་དེ་གི་བྱེ་བྲག་ལྡོག་པ་གཅིག་ཚོགས་དང་གཉིས་ཚོགས་ཀྱི་དབང་དུ་བྱས་ན་དེ་གི་དེ་ལྡོག་པ་གཅིག་དང་གཉིས་ཤར་གྱི་ཡོད་འདྲེ་ནི་མི་དེ་བས་དེ་གི་དབྱེ་བ་གཏན་ནས་བྱེད་ཀྱི་མེད་ཙང་གང་ལ་ཡང་མི་འགྲོ་ནི་དེ་ལྟ་བུའི་དེ་གི་དེ། དེ་མོ་ཟིག་ཡིན་ནི་མ་རེད། དེ་ན་དེ་གི་དེ་བློ་ངོར་དེ་གི་གཞན་སེལ་ཡིན་དུས་ཡང་ཕྱི་རེད། དེ་གི་ཕྱི་ཡིན་དུས་ཡང་དེ་གི་དེ་གཞན་སེལ་དེ་གཉིས་ཀ་དེ་གི་དོན་གཅིག་པ་རེད། དེ་ཡིན་དུས་དེ་གི་ད་རེས་དེ་དང་ན་བཤད་པའི་ནི་དེ་གི་བརྗོད་བྱ་རྗོད་བྱེད་དེ་དེ་གི་འགལ་བ་དང་འབྲེལ་བ་རེད། དེ་ཐམས་ཅད་པོ་དེ་གི་ད་རེས་འདིའི་ལུས་ད་རེས་འདིའི་འཇུག་ཚུལ་ཁོ་ནའི་སྒོ་ནས་འཇོག་དགོས་རེད། ད་དེ་ཡང་གཞན་སེལ་ཟེར་གྱི་དེ་ལ་དེ་གི་བློའི་འཇུག་ཚུལ་ཁོ་ནའི་སྒོ་ནས་འཇོག་མི་དགོས་པ་དེ། དཔེར་ན་དོན་རང་མཚན་འདྲ་ཟིག་དེ་ན་དོན་རང་མཚན་གི་གཞན་སེལ་རེད། དེ་བཞིན་དུ་དེ་གི་མེད་དགག་འདྲ་ཟིག་དེ་ན་དེ་གི་མེད་དགག་གི་གཞན་སེལ་རེད། དེ་ཆ་ག་བློའི་འཇུག་ཚུལ་མ་རེད་ཟེར་ན། སྡེབ་སྦྱོར་རིགས་ཀྱི་སྒོ་ནས་དེ་གི་དེ་དབྱེ་ནི་ཡིན་ན་དེ་གི་གཞན་སེལ་ལ་དེ་ལྟ་བུའི་གཞན་སེལ་གྱི་དབྱེ་བ་གསུམ་བྱེད་ཆོག་འདྲེ། དེ་ཆ་ག་ཁ་ཚང་བོ་ནི་སྡེབ་སྦྱོར་རིགས་ཀྱི་དེ་གི་གཞན་སེལ་ཁ་ཚང་བོ་བློའི་འཇུག་ཚུལ་རེད་ཟེར་ནི་མ་རེད། གཞན་སེལ་དངོས་གནས་པའང་གཞན་སེལ་མཚན་ཉིད་པ་དེ་དེ་གི་ད་རེས་འདིའི་བློའི་འཇུག་ཚུལ་རེད། ད་འོ་ན་དེ་གི་ད་རེས་འདིའི་དོན་རང་མཚན་འདྲ་ཟིག་དེ་ནི་ཡ་དེ་གི་གཞན་སེལ་དངོས་གནས་པའང་གཞན་སེལ་མཚན་ཉིད་པ་མི་སྐྱེ་བའི་རྒྱུ་མཚན་ཅི་རེད་ཟེར་ན། དང་པོ་གཞན་སེལ་ཟེར་གྱི་འོ་དེ་དེ་གི་ཇི་ལྟ་བུ་ཟིག་ལ་དེ་གི་ཟེར་ནི་འོ་དེ་ཧ་གོ་འདྲེ། དེ་ཧ་གོ་དགོས་འདྲེ། གཞན་སེལ་ཟེར་གྱི་དེ། ཀ་བ་ལྟ་བུ་གཅིག་ལ་མཚོན་ནས་ན་ཀ་བ་རང་ཀ་བའི་ངོ་བོ་ཉིད་དུ་དེ་གི་དེ་གྲུབ་པ་དེ་དང་། དེ་འཕྲོ་བུམ་པའི་ངོ་བོ་ཉིད་དུ་མ་གྲུབ་པ་ཟེར་ད་ནི་ཀ་བའི་ངོ་བོ་ཉིད་དུ་གྲུབ་པ་དང་། དེ་འཕྲོ་ཀ་བ་རང་ཉིད་གཅིག་པུ་མ་གཏོགས་པའི་གཞན་ཐམས་ཅད་པོ་ཧར་བསལ་བོ་ནི་ཟིག་གི་མྱིང་དེ་གཞན་སེལ་ཟེར་ནི་རེད། ད་ལྟ་སུས་བརྫིས་ན་ཡང་གཞན་སེལ་ངོས་འཛིན་འགའ་ཞིག་ན་དེ་མོ་ཟིག་བས་དེ་གི་དེ་ངོས་འཛིན་གྱི་མ་ཁ་དེ་གི་ད་ཀ་བ་དོན་རང་མཚན་གཞན་སེལ་ཡིན་ཟེར་འདྲེ། ད་དོན་རང་མཚན་ཡང་གཞན་སེལ་ཡིན་སྐྱིད་པོ་ཆེ་བ་རོ་བརྫིས་ན། གཞན་སེལ་ཡིན་པའི་རྒྱུ་མཚན་དེ་གི་ད་གདོང་འདག་པའི་ཕྱིར་ཟེར་གྱི་ད་ནི་ཕྱིར་སྐྱོར་བའི་ཕྱིར་ན་གཞན་སེལ་རེད་ཟེར་ནི་མ་རེད། གདོང་འདག་པ་དེ་གི་གདོང་འདག་པ་དང་ནི་དེ་གི་དེ་ལས་གཞན་པ་བཅད་པའི་ཕྱིར་ན་གཞན་སེལ་དང་། དེ་གི་དེ་བུམ་པ་ཡིན་ན་དེ་གི་དེ་ཆུ་སྐྱོར་བ་དང་ནི་ཆུ་མི་སྐྱོར་བ་བཅད་པའི་ཆ་ནས་དེ་གི་གཞན་སེལ་རེད་ཟེར་ཡི་ད་ནི་དེ་གཞན་སེལ་ཟེར་གྱི་དེ་དེ་ལྟ་བུ་ཟིག་ར་འཇོག་གོ་འདྲི། དེ་དེ་ན་དེ་གི་ད་དོན་རང་མཚན་གྱི་ཐོག་ནས་དེ་གི་ད་རེས་འདི་དེ་ལྟ་བུ་དེ་དེ་གི་བཅད་གི་ཡོད་ནི་རེད་ད་ཡོད་ནི་མ་རེད་ཟེར་ན། ད་དོན་རང་མཚན་གྱི་ཐོག་ན་ཡང་ནི་དེ་གི་དོན་གྱི་ཀ་བ་དེ་བུམ་པ་མ་ཡིན་པ་དེ་དོན་གྱི་ཐོག་ན་གྲུབ་ནི་རེད་ཟེར་ན་དེ་གྲུབ་ནི་རེད། དེ་གྲུབ་ནི་རེད། ད་ནི་དེ་གི་གཞན་སེལ་གྱི་འདི་ན་དེ་གི་ཀ་བ་ད་རེས་འདི་དོན་གྱི་ད་དོན་དག་གི་དོན་བྱེད་པ་དེ་ཀ་བ་རེད། དེ་འཕྲོ་དེ་གི་བུམ་པ་ལ་སོགས་པ་ཧར་བསལ་ནི་རེད་བསམ་གྱི་དེ་ནི་དེ་གི་ད་བློ་བོ་ནི་དེ་གི་འཇོག་གི་ཡོད་འདྲེ། དེ་བློས་འཇོག་ནི་རེད་མ་གཏོགས་པ་དོན་གྱི་ཐོག་ནས་དེ་ཁ་ཉན་ནི་མ་རེད། དོན་གྱི་ཐོག་གི་ཆ་ཁ་མི་ཉན་ནི་རེད། དོན་གྱི་ཐོག་གི་ཡང་དེ་གི་ཀ་བ་ཡིན་ན་བུམ་པ་མིན་པས་ཁྱབ་ག་ཟེར་ན། དོན་གྱི་ཐོག་ནས་བློ་བོ་ཀ་བ་ཡིན་ན་བུམ་པ་མིན་པས་ཁྱབ་གི་བསམ་གྱི་དེ་བློ་དེ་དོན་མཐུན་ཨེ་རེད་ཟེར་ན་དེ་གི་བློ་དོན་མཐུན་རེད། ད་ནི་འོན་ཀྱང་དེ་གི་ད་རེས་འདི་ཀ་བ་རེད་བུམ་པ་བསལ་ནི་རེད་བསམ་པའི་ཆ་དེ་ལ་གཞན་སེལ་ཟེར་འདྲེ་ནི་དེ་གི་དེ་དོན་གྱི་ཐོག་དེ་གྲུབ་གི་ཡོད་ནི་མ་རེད། དེ་དོན་གྱི་ཐོག་མི་གྲུབ་ནི་རེད། དོན་གྱི་ཐོག་ན་དེ་གི་ད་དཔེར་ན་ཀ་བ་ལྟ་བུ་ལ་མཚོན་ནས་ན་དེ་གི་རང་གི་དེ་གི་ཚོགས་པ་ན་ཡོད་པའི་རྡུལ་བརྒྱད་པོ་དེ་ཙམ་ཟིག་རེད། དེ་བས་དེའི་ཐད་ན་དེ་གི་དེ་གདོང་དག་གི་དོན་བྱེད་པ་ཡིན་ཟེར་གྱི་འདྲ་དང་ནི། དེ་འཕྲོ་དེ་གི་ད་བུམ་པ་མིན་ཟེར་གྱི་འདྲ་དང་ནི། དེ་ལྟ་བུའི་ཡིན་དང་མིན་ལ་སོགས་པའི་དེ་གི་དགག་སྒྲུབ་ཐམས་ཅད་པོ་དེ་ནི་དེ་གི་བློས་བཞག་འདྲེ། ད་མདོ་ཟུར་བསྡུ་ན་དགག་སྒྲུབ་ཡིན་ན་བློས་བཞག་པ་ཡིན་པ་དེ་ནི་དེ་གི་ཧ་གོ་དགོས་འདྲེ། བློས་བཞག་པ་ཡིན་ན་དོན་གྱི་ཐོག་ན་མེད་པའི་ཁྱབ་པ་དེ་ཧ་གོ་དགོས་འདྲེ། དེ་གཉིས་ཧ་གོ་དུས་དེ་གི་དེ། མི་གོ་གི་ཡོད་ནི་མ་རེད། དགག་སྒྲུབ་ཡིན་ན་བློས་བཞག་པ་ཡིན་པས་ཁྱབ་ནི་རེད་ནི་མི་དེ་གི་དོན་རང་མཚན་གྱི་ཐོག་ན་དགག་པ་དང་སྒྲུབ་པ་ཟིག་དེ་ཡོད་ནི་མ་རེད། བླ་མ་མི་ཕམ་ཚང་གི་འགྲེལ་བའི་ནང་ན་གསུངས་ཡོད་ནི་རེད། དེ་གི་དོན་རང་མཚན་ལ་དེ་འདྲ་དེ་གི་དེ་དགག་པ་དང་སྒྲུབ་པ་གང་ཡང་མི་འཇུག་ཀྱང་གསུངས་འདུག་དེ་འདྲ་ཟིག་རེད། དེ་གཞན་སེལ་ཟེར་གྱི་དེ་དེ་གི་ད་རེས་དེ་ཧ་ར་བསལ་བའི་ཁྱེར་འོང་རང་མ་ཡིན་པ་ཐམས་ཅད་པོ་ཧ་ར་བསལ་ནི་འོ་དེ་ནི་དེ་གི་དགག་པ་རེད། དེར་དགག་པ་ཡིན་པར་མཁན་ཆེན་ཞི་བ་འཚོས་དེ་ཡང་ནི་དེ་གི་ད་གཞན་སེལ་ལ་མེད་དགག་དང་མ་ཡིན་དགག་དེ་ཞེས་ཀྱང་དེ་གཞན་སེལ་ཆ་ག་ཡང་ནི་མེད་དགག་དང་མ་ཡིན་དགག་གི་ནང་བསྡུས་ཡོད་འདྲེ། དེ་ཡིན་དུས་མེད་དགག་དང་མ་ཡིན་དགག་གཉིས་ཀྱི་ནང་བསྡུས་ཁྱེར་འོང་དུས་དེ་གི་དེ་དགག་པ་རེད། དགག་པ་ཡིན་དུས་དེ་གི་དེ་དགག་སྒྲུབ་དོན་གྱི་ཐོག་ན་ཡོད་ནི་མ་རེད། བློས་བཞག་འདྲེ། དེ་འཕྲོ་བླ་མ་མི་ཕམ་ཚང་གི་ད་ནི་དེ་གི་དོན་རང་མཚན་གྱི་གཞན་སེལ་ཡོད་པར་སྒྲུབ་པའི་གནས་སྐབས་ན། ད་རེས་དགག་སྒྲུབ་ཀྱི་ཐ་སྙད་འདི་དག་ཆོས་རྐྱང་རེ་རེ་གི་ཡོང་ནི་མ་རེད་ནི། དེ་གི་དེ་སྒྲུབ་པའི་གནས་སྐབས་ན་སྒྲུབ་པ་གཙོ་བོ་རེད། ད་དགག་པ་ཤུགས་ལ་ཡོད་རེད། དགག་པའི་གནས་སྐབས་ན་དགག་པ་གཙོ་བོ་རེད། ད་ནི་སྒྲུབ་པ་ཤུགས་ལ་ཡོད་ནི་རེད་ཟེར། ད་དོན་རང་མཚན་གྱི་གཞན་སེལ་ཡོད་པའི་རྒྱུ་མཚན་ལ་དེ་དགག་སྒྲུབ་ཆ་ག་ཆོས་རྐྱང་གི་མི་ཡོང་བའི་རྒྱུ་མཚན་དེ་བཀོད་ཡོད་ནི་རེད། དེ་དེ་ཡིན་ཟིག་གི་དགག་སྒྲུབ་ཟེར་གྱི་དེ་བློ་བོ་འཇོག་གོ་འདྲི་ནི་མི་དེ་དོན་རང་མཚན་གི་ཐོག་ནས་འཇོག་གི་ཡོད་ནི་མ་རེད། དེའི་ཕྱིར་ན་གཞན་སེལ་ཟེར་གྱི་བོ་དེ་མདོར་ན་དོན་རང་མཚན་གི་སྟེང་ན་དེ་ད་སྐྱ་ཤིང་གི་རྣམ་པ་འདི་ཙམ་ཟིག་རེད་མ་གཏོགས་པ། འདི་ཀ་བ་ཡིན་ཟེར་གྱི་ད་བུམ་པ་མིན་ཟེར་གྱི་ད་འདི་རང་གི་ངོ་བོ་ཡིན་ཟེར་གྱི་ད་གཞན་དེ་ལས་གཞན་མིན་གཞན་འདིའི་སར་ནི་རེད་ཟེར་གྱི་འདི་བྱ་ག་དོན་རང་མཚན་གི་ཐོག་ན་ཡོད་ནི་མ་རེད། བློས་བཞག་ནི་རེད་ཟེར། འོ་ད་དེ་དོན་རང་མཚན་གི་ཐོག་ན་ཡོད་དགོས་བོ། དེ་དོན་རང་མཚན་གི་སྟེང་ན་ཡོད་དགོས་ཀྱི་པོ་ཆི་བ་རོ་ཟེར་ན། དོན་རང་མཚན་གི་ཐོག་ན་ཡང་ནི་དེ་ཀ་བ་དེ་བུམ་པ་ལས་ལོག་པ་དེ་ཡོད་ཁ་ཟེར་གྱི་རང་དེ་ལྟར་དུ་བསམ་རེད། ད་ནི་འོ་ད་དོན་དེ་མོ་ཙམ་ཟིག་གི་དེ་དོན་རང་མཚན་གི་སྟེང་ན་ཡོད་ནི་ཡིན་ན། འོ་ན་འབྲེལ་བ་དེ་ཡང་དོན་རང་མཚན་གི་ཐོག་ན་ཡོད་ཀྱི་ཁས་ལེན་གྱི་འགྱོ་འདྲེ་ཞིབ་གི་བསམ་བློ་བཏང་ན། ཆི་རིགས་དུ་འགྱོ་ཟེར་ནི་ན། འོག་ན་ཡང་རྩ་བའི་ནང་ན་དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱི། སྔ་ཕྱིར་འབྲེལ་ནས་བཟུང་བ་ནི་རྟོག་པ་མིན་པས་འབྲེལ་མི་ནུས་གསུངས་རེད། ད་དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཟིག་དུ་བ་དེ་ཡོད་ཟེར་བ་ག་དེ་དེ་ཟིག་གི་དུ་བ་ད་འབྲེལ་བ་མ་རེད། ད་དུ་དེ་མྱང་རྒྱུ་འབྲས་ཟེར་ནི་མ་རེད། ད་དོན་རང་མཚན་གི་ཐོག་ན་དུ་དོན་གྱིས་དུ་བ་དུ་མེ་མེད་ན་མི་འབྱུང་ནི་རེད། དེ་མེ་མེད་ན་མ་འབྱུང་ནས་བཟུང་སྟེ་དེ་མྱང་མེད་ན་མི་འབྱུང་བའི་འབྲེལ་བ་ཟེར་ནི་མིན། དེ་འདི་མེད་ན་མི་འབྱུང་འབྲེལ་བ་ཡིན། འབྲེལ་བ་ཡང་དོན་གྱི་ཐོག་ན་ཡོད་པར་ཐལ། འབྲེལ་མེད་དུ་རྒྱུ་འབྲས་མི་སྲིད་པའི་ཕྱིར་ཏེ། དོན་རང་མཚན་གྱི་ཐོག་ན་དེ་གི་ད་རེས་དོན་འདི། དོན་རང་མཚན་གྱི་སྟེང་ན་ནི། ད་རེས་འདི་དོན་རང་མཚན་གྱི་ཐོག་ན་འབྲེལ་བ་ཡོད་པར་ཐལ། དོན་རང་མཚན་གྱི་སྟེང་ན་རྒྱུ་འབྲས་ཡོད་པའི་ཕྱིར་ཏེ། དོན་རང་ཁྱབ་སྟེ་དོན་རྒྱུ་འབྲས་ཡིན་ན་འབྲེལ་བ་ཡིན་པས་ཁྱབ་པའི་ཕྱིར་ཏེ། རྒྱུ་འབྲས་མ་ཡིན་ཡང་ད་རེས་འདི་འབྲེལ་བ་མེད་ཚེ་རྒྱུ་འབྲས་ཟིག་ཡོད་ནི་རེད་ཟེར་ན་འབྲེལ་མེད་ཀྱི་རྒྱུ་འབྲས་ཡོད་པའི་ཕྱིར་ན་ནི་དེ་ཧ་ཅང་ཐལ་ཆེ་བ་དེ་ཟིག་གི་དེ་ཉན་ནི་མ་རེད། དེའི་ཕྱིར་ན་དོན་རང་མཚན་གྱི་ཐོག་ན་དེ་ས་བོན་གྱི་མྱུ་གུ་སྐྱེས་པ་དེ་ནི་དོན་རང་མཚན་གྱི་ཐོག་ན་ཡོད་ཟེར་རེད། རིགས་གཏེར་རྩ་བའི་ནང་དུ་གསུངས་རེད། དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཟིག་ཡོད་ཟེར་བ་རེད། འོ་ད་དེ་ཟིག་གི་དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཟིག་ཡོད་ཟིག་གི་དེའི་མྱིང་ང་འབྲེལ་བ་ཟེར་ནི་རེད་ནི། དེ་ཟིག་གི་འབྲེལ་བ་དོན་གྱི་ཐོག་ན་ཡོད་ཟེར་ན་ནི། དེའི་ཐ་ཚོད་ཆི་ཟིག་འདུག་ཟེར་དུས་དེ་དང་། དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཟིག་ཡོད་གི། ད་དེའི་མྱིང་ང་འབྲེལ་བ་ཟེར་ནི་མ་རེད། འབྲེལ་བ་ཟེར་གྱི་དེ་སྔ་ཕྱི་བཟུང་ནས་འབྲེལ་བ་དེ་ལ་ཟེར་འདྲེ་དེ་རྟོག་པ་མིན་པ་གཞན་གྱིས་བྱེད་ཐུབ་ནི་མ་རེད་ཟེར་ཡི་ད་ནི། དེ་དེ་རིགས་ཟེར་ག་དེ་དེ་ཟིག་གི་དེ་གི་ད། དེ་ཞིབ་གི་བསམ་བློ་བཏང་ནས་ཡིན་ན་དེ་ད་འདི་གཞན་སེལ་གཉིས་ཀ་དེ་གི་ཁ་བསྒྱུར་ཟིག་མ་གཏོགས་པ་ཁྱད་པར་ཡོད་མ་རེད། དཔེར་ན། དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱི་ཟེར་གྱི་ཁ་མ་དེ། དོན་གྱིས་ཀ་བ་བུམ་པ་ཉིད། དོན་གྱིས་ཀ་བ་བུམ་པ་ཉིད། དོན་གྱིས་མ་རེད། དོན་གྱིས་ཀ་བ་བུམ་པ་ཉིད་མ་ཡིན་པ་ཙམ་གྲུབ་མོད་ཀྱི་ཟེར་དུ། དོན་གྱིས་ཀ་བ་དེ་བུམ་པ་མ་ཡིན་པ་ཙམ་ཟིག་ཏུ་དེ་གྲུབ་ནི་རེད་ཟེར། དོན་གྱི་ཐོག་ན་དོན་གྱིས་ཀ་བ་དེ་བུམ་པ་མ་ཡིན་པ་གྲུབ་ནི་རེད། དོན་གྱིས་ཀ་བ་དེ་བ་ལང་མ་ཡིན་པ་གྲུབ་ནི་རེད། དོན་གྱིས་ཀ་བ་བུམ་པ་ཉིད་མིན་པ་ཙམ་ཞིག་གྲུབ་མོད་ཀྱི་ཟེར། ད་རེས་དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཙམ་གྲུབ་མོད་ཀྱི་ཟེར་གྱི་ཁ་མ་དེ། ད་སྔ་ཕྱི་འབྲེལ་ནས་བཟུང་བ་ནི་རྟོག་པ་མིན་པས་འབྲེལ་མི་ནུས་ཟེར་འདྲ། ཡིན་མིན་བཟུང་བའི་གསལ་བ་ནི་རྟོག་པ་མིན་པས་སེལ་མི་ནུས་ཟེར། ད་ནི་དེ་དག་འདྲ་འདྲ་རེད། དག་དེ་གཉིས་འདྲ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 ་རེད། འོ་གལ་ཏེ་འབྲེལ་བ་དོན་གྱི་ཐོག་ན་མ་ཡོད་ན་གཞན་སེལ་ཡང་དོན་གྱི་ཐོག་ན་མེད་ལུགས་འདྲ་འདྲ་རེད། གཞན་སེལ་དོན་གྱི་ཐོག་ན་ཡོད་ན་འབྲེལ་བ་ཡང་དོན་གྱི་ཐོག་ན་ཡོད་པར་དག་བདེ་བླག་ཏུ་སྒྲུབ་སྟོན་ཐུབ་ནི་རེད། དག་ཡ་གཞན་སེལ་དོན་གྱི་ཐོག་ན་ཡོད་སྐྱེས་པའི་རྒྱུ་མཚན་ཆི་རེད་ཟེར་ན། གཞན་སེལ་ཆོས་ཅན། དོན་རང་མཚན་གྱི་སྟེང་ན་ཡོད་པར་ཐལ། དོན་གྱིས་ཀ་བ་དེ། དོན་གྱིས་བུམ་པ་མ་ཡིན་པའི་ཕྱིར་ཟེར་ན། འོ་ན་འབྲེལ་བ་ཆོས་ཅན། དོན་གྱི་ཐོག་ན་ཡོད་པར་ཐལ། དོན་གྱི་མྱུ་གུ་དེ་དོན་གྱི་ས་བོན་ལས་བྱུང་བའི་ཕྱིར་ཟེར་ན། དེ་ལན་ཆི་རིགས་འདེབས་ས་གི་དག་ཞིབ་གི་བསམ་བློ་ཐོངས། འོ་དེའི་ཐ་ཚོད་དག་འབྲེལ་བ་ཟེར་གྱི་བོ་དེ་ཟེར་ནི་མ་རེད། དེའི་ཐོག་གི་དག་རྟོག་བཅས་ཀྱི་སྔ་ཕྱི་གཉིས་ཀ་སྦྲེལ་རེ་ཁྱེར་འོང་ད་ནི་བཞག་ད་ནོ་དེའི་ཆ་དེ་ཟེར་དགོས་འདྲ་དེ་ཡོད་ནི་མ་རེད་ཟེར་འདྲ། དེ་འདྲ་ཟིག་གི་ནི་དག་ད་རེད། དེ་འདི་ཡང་འདྲ་འདྲ་རེད། དག་འདི། ཡིན་མིན་བཟུང་ནས་གསལ་བ་ནི་རྟོག་པ་མིན་པས་གསལ་མི་ནུས་ཟེར་དེ་གཅིག་རེད། དེའི་ཐ་ཚོད་ན་ནི་གཞན་སེལ་ཟེར་གྱི་དེ་ཀ་བ་ཡིན། བུམ་པ་མིན་ཟེར། ཀ་བ་འདྲ་ཟིག་གི་ཐོག་གི་བཤད་ན་ཀ་བ་ཡིན། བུམ་པ་མིན་ཟེར་ཡི་ད་ནི་དེ་ཀ་བ་དེ་ཀ་བའི་ངོ་བོར་གྲུབ་ལ། བུམ་པའི་ངོ་བོར་མ་གྲུབ་ཀྱི་དེ་རེད། ད་དུང་མཁན་ཆེན་ཞི་བ་འཚོ་ད་ནི་དེ་ད་རེས་འདི་བ་ལང་དེ་ནི་བ་མེན་མ་ཡིན་པ་དེ་ནི་དེ་མེད་དགག་གི་གཞན་སེལ་བཞག་ག་གི་ན། འོ་དེ་འདྲ་ཟིག་རེད། དེ་བ་ལང་དེ་བ་ལང་ཡིན་ལ། བ་མེན་མ་ཡིན་པ་ཟེར་གྱི་འོ་དེ་ད་རེས་འདི་མེད་དགག་གི་གཞན་སེལ་རེད། དེ་དེ་ཡིན་དུས་དེ་ད། ཡིན་མིན་བཟུང་ནས་འབྲེལ་བ་ན། ཡིན་མིན་བཟུང་ནས་གསལ་བ་ནི་རྟོག་པ་མིན་པས་གསལ་མི་ནུས་ཟེར་ད་ནི་དེ་འདྲ་འདྲ་ཡིན་ནི་རེད། དེ་བ་ལང་དེ་བ་ལང་ཡིན། བ་མེན་མིན་ཟེར་གྱི་བོ་དེའི་ཐོག་ཏུ་ན་ཡིན་དང་མིན་གཉིས་དགག་སྒྲུབ་གཉིས་བྱེད་དོན་གྱི་བོ་དེ་རྟོག་བཅས་ཡིན་ནི་དེ་བོ་ད་རེས་དེ་ཤེས་ནི་རེད་མ་གཏོགས་པ། དོན་རང་མཚན་གྱི་ཐོག་ན་དགག་པ་ཡོད་ནི་མ་རེད། སྒྲུབ་པ་ཡོད་ནི་མ་རེད། དོན་རང་མཚན་གྱི་ཐོག་ན་གོང་བུ་རྭ་ཅན་ནག་ལྐོག་ཤལ་དང་ལྡན་པ་དེ་ལྟ་བུ་ཟིག་ཡོད་འདྲ་ནི་མིན། དེའི་ཐོག་ན་བ་ལང་བ་མེན་མིན་ཟེར་གྱི་ད་དེ་ལྟ་བུ་ཡོད་ནི་མ་རེད། དེ་སྒྲུབ་པ་ཡོད་ནི་མ་དེ་བློས་བཞག་འདྲ། འོ་སྒྲུབ་པ་ཡོད་ནི་རེད། དེ་དེའི་ཐོག་ན་ནི་དོན་གྱི་ཐོག་གི་ད་ནི་བུམ་པ་ཀ་བ་མ་རེད་ཟེར་ན་དེ་ད་རེས་འབྲེལ་བ་ཡང་དེ་དང་འདྲ་འདྲ་རེད། དེ་ཟིག་གི་དེ་བློ་དོན་མཐུན་ཡིན་ན་དེ་བློས་བཞག་པ་དེ་དོན་གྱི་ཐོག་ན་ཡོད་ནི་མ་རེད། རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་སྟེ་རྣམ་པ་གཉིས་ཟེར་ད་ནི་དེ་བློ་དོན་མཐུན་ཡིན་ཀྱང་ནི་དེ་དོན་གྱི་ཐོག་ན་དེ་རྟོག་པའི་བློ་ཆོས་དོན་ལ་མེད་ཟེར་ནི་དེ་དོན་གྱི་སྟེང་ན་ཡོད་ནི་མ་རེད། འོན་ཀྱང་བློ་དེ་དོན་མཐུན་ཡིན་རེད། བློ་དོན་མཐུན་ད་དེ་གི་ད་རེས་དེ་གི་འདིའི་ས་བོན་དང་ནི་མྱུ་གུ་གཉིས་ཀ་འབྲེལ་བ་ཡིན་ཟེར་གྱི་དེ་ཡང་ཡིན་རེད། བློ་དོན་མཐུན་ཡིན་ནི་རེད། ཐ་སྙད་དུ་དེ་གི་མིང་འདོགས་པའི་གནས་སྐབས་ན་ས་མྱུག་གཉིས་ཀ་ལ་དེ་གི་འབྲེལ་བ་གི་མྱིང་བཏགས་དགོས་ནི་རེད། ཚ་གྲང་གཉིས་ཀ་ལ་འགལ་བ་གི་མྱིང་བཏགས་དགོས་ནི་རེད། འོན་ཀྱང་དོན་གི་ཐོག་ནས་དེ་འགལ་བ་ཡོད་ནི་མི་ད་རེས་འགལ་བ་མེད་ཟེར་བ་འདྲ། གཞན་སེལ་ཡིན་ཟེར་བ་འདྲ། དེ་དེ་ཟིག་གི་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཡོད་ན་དེ་ནི་འབྲེལ་བ་མིན་ཟེར་འདྲ། དོན་གྱི་དེ་འཕྲོ་དེ་གི་གྲང་རེག་དེ་ནི་མེ་ཡོད་པའི་སྟོབས་ཀྱིས་དེ་མེད་པར་གྱུར་སོང་རྒྱུ་དེ་མངོན་སུམ་ཚད་མ་དོན་དངོས་པོའི་ཐོག་ལ་དེ་ལྟ་བུ་ཡོད་འདྲ། ད་ནི་འོན་ཀྱང་དེ་ནི་དེ་གི་དེ་འགལ་བ་མིན་ཟེར་བ་འདྲ། དེ་ནི་དོན་གྱི་ཀ་བ་ཡང་ནི་དེ་དོན་གྱི་བུམ་པ་མ་རེད། ད་ནི་དེ་མྱིང་གཞན་སེལ་མི་ཟེར་ཟེར། ད་ནི་གཞན་སེལ་ཆི་ཟིག་ཟེར་དུས་ན། འོ་ཀ་བ་རེད། བུམ་པ་མ་རེད་ཟེར་ཁྱེར་འོང་ད་ནི་རྟོག་བཅས་ཀྱི་འཇོག་གི་ཡོད་རྒྱུ་འདི་གཞན་སེལ་ཟེར་འདྲ། དེ་འདི་གཞན་སེལ་ཟེར་ནས་བཟུང་སྟེ་འདི་དོན་གྱི་ཐོག་ན་ཡོད་མ། རྟོག་པའི་བློ་ཆོས་དོན་གྱི་ཐོག་ན་ཡོད་ནི་མ་རེད་ཟེར་ཁྱེར་འོང་། དེ་དེ་རིགས་དེ་གི་དེ་ཟེར་ནི་རེད། དེ་ལྟ་བུ་ཟིག་ག་ཟེར་ནི་རེད། དེ་ཟིག་གི་དེ་གི་དོན་གཞན་སེལ་ཟེར་རྒྱུ་དེ་དེ་གི་ལུགས་འཇུག་ཚུལ་རེད། མདོར་ན་དོན་རང་མཚན་རང་གི་དབང་དུ་བྱས་ནས་ན་དེ་གི་ད་དགག་པ་མེད། སྒྲུབ་པ་མེད། དེ་བཞིན་དུ་སྤྱི་དང་བྱེ་བྲག་ཟེར་རྒྱུ་ཡང་མེད། བརྗོད་བྱ་རྗོད་བྱེད་ཟེར་རྒྱུ་ཡང་མེད། འགལ་བ་དང་འབྲེལ་བ་ཟེར་རྒྱུ་ཡང་མེད་ཟེར། དོན་རང་མཚན་གྱི་སྟེང་ན་ཡོད་ནི་མ་རེད། དེ་བཞིན་དུ་གཞན་སེལ་ད་ནི་གཞན་སེལ་མི་སེལ་ཟེར་རྒྱུ་ཡང་མེད་ཟེར། ད་ནི་འོན་ཀྱང་བློ་བོ་ནི་དེ་གི་དེ་བ་ལང་རེད། བ་མིན་མ་རེད་ཟེར་ཁྱེར་འོང་ད་ནི་དེ་གི་དེ་རང་མ་ཡིན་པ་ཆ་ག་ར་བསལ་ནི་རེད། དེ་དེ་མྱིང་གཞན་སེལ་རེད་ཟེར་འདྲ། གཞན་སེལ་བློ་ཡི་འཇུག་ཚུལ་ཡིན་ཟེར་རྒྱུ་བོ་དེ་དེ་མོ་ཟིག་རེད། དེ་གཞན་སེལ་དངོས་གནས་པ་དང་ནི་གཞན་སེལ་མཚན་ཉིད་པ་དང་ནི་དེ་དེ་རེད། ད་ལ་ལས་བསམ་ནས་ན་དེ་གི་དེ་དོན་གྱི་ཐོག་ནས་བུམ་པ་ཀ་བ་ནི་མ་རེད། དེ་དེ་ཡང་ནི་དེ་གི་རང་བློས་བཏགས་ནི་མ་རེད། དོན་གྱི་ཐོག་ན་བུམ་པ་དངོས་སུ་དེ་གི་ཀ་བ་མ་རེད། དེ་དེ་མྱིང་གཞན་སེལ་ཟེར་ནི་ལོས་ཡིན་བསམ་ན། དེ་དོན་གྱི་ཐོག་ན་ལོས་ཡོད་བསམ་ལོས་ཡོད་བསམ་ན། འོ་དེ་དེ་མོ་ཟིག་འགལ་བ་དོན་གྱི་ཐོག་ན་ཡང་དེ་ཟིག་གི་ལོས་ཡོད། འབྲེལ་བ་ཡང་དོན་གྱི་ཐོག་ན་ལོས་ཡོད། དེ་གི་ཚ་གྲང་ཚ་རེག་གྲང་རེག་ཡོད་པའི་སྟོབས་ཀྱིས་ནི་ད་རེས་དེ་གི་རྒྱུ་མཚན་གཞན་གང་ཡོད་ནི་མ་རེད། ཚ་རེག་ཡོད་པའི་རྒྱུ་མཚན་གྱི་སྟོབས་ཀྱིས་ནི་གྲང་རེག་མེད་སོང་ནི་རེད། དེ་དངོས་སུ་དེ་རེད། དོན་གྱི་ཐོག་ནས་དེ་ལྟར་བྲིས། དོན་གྱི་ས་བོན་གྱིས་ནི་མྱུ་གུ་སྐྱེད་རྒྱུ་བོ་དངོས་སུ་དེ་ལྟར་བྲིས་ནི་དེ་དེ་ཟིག་གི་དེ་ཆ་ག་ཡང་ཡོད་པར་དེ་གི་ཐལ་བའི་སྐྱོན་ཡོད་ནི་རེད། དེ་གི་འདྲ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 ་རེད། དེ་ཕྱིར་ན་དེ་གི་གཞན་སེལ་ཟེར་རྒྱུ་དེ་བློའི་འཇུག་ཚུལ་ཟིག་རེད་ཟེར། ད་གཞན་སེལ་བློ་ཡི་འཇུག་ཚུལ་བྲིས། དེ་ཟིག་གི་གཞན་སེལ་མཚན་ཉིད་པ་དེ་ནི་དེ་གི་བློའི་འཇུག་ཚུལ་དེ་ཡིན་དགོས་ནི་རེད། བཏགས་པ་བ་ཅན་པོ་དེའི་དབང་དུ་བྱས་ནས་ཡིན་ན་དེ་གི་ད་དོན་རང་མཚན་ལ་ཡང་ནི་དེ་གི་གཞན་སེལ་ཟེར་ནི་རེད། དེ་འདི་ན་ད་རེས་དེ་གི་འདིའི་ཚད་མ་རྣམ་འགྲེལ་ད་གཅིག། དེ་འཕྲོ་དེ་གི་སློབ་དཔོན་ཀ་མ་ལ་ཤཱི་ལའི་དེ་གི་ད་འགྲེལ་བ་ད་གཉིས། འཇམ་མགོན་ས་སྐྱ་པཎྜི་ཏའི་དེ་གི་ཚད་མ་རིགས་གཏེར་ད་གསུམ། བླ་མ་མི་ཕམ་གི་འགྲེལ་བ་ད་བཞི་བོ་དེ་དེ་དགོངས་པ་གཅིག་པ་ཡིན་ཟེར། དོན་རང་མཚན་ལ་གཞན་སེལ་གི་མྱིང་བཏགས་ཟེར། དེ་ཆ་ག་བཞི་བོ་དེ། དོན་རང་མཚན་ལ་གཞན་སེལ་གྱི་མྱིང་བཏགས། དོན་རང་མཚན་གྱི་གཞན་སེལ་གྱི་མྱིང་ཆི་རིགས་བཏགས་ཟེར་ནི་ཡིན་ན་དེ་གི་ད་རྣམ་འགྲེལ་གྱི་ནང་ན་ད་ནི་མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན་ཟེར་རྒྱུ་བོ་དེ། སློབ་དཔོན་ཤཱཀྱ་བློ་ལ་སོགས་པས་ནི་དོན་རང་མཚན་གྱི་གཞན་སེལ་སྟོན་བྱེད་པོ་རེད་ཟེར་ཡོད་ནི་རེད། དེ་གི་ད་དོན་རང་མཚན་གྱི་གཞན་སེལ་ཁས་ལེན་ནོ་ཁ་ཚང་བོ་དེ་ཆི་རིགས་ཟེར་བོ་འདྲི་ཟེར་ན་དེ་དོན་རང་མཚན་གྱི་གཞན་སེལ་སྟོན་བྱེད་པོ་ཡིན་ཟེར་རེད། འོ་ད་དེ་དོན་རང་མཚན་གྱི་གཞན་སེལ་སྟོན་བྱེད་ཡིན་ནི་བཟུང་སྟེ་དེ་མོ་ཟིག་དེ་གི་འདི་རིགས་གཏེར་གྱི་ནང་ན་བརྫིས་ཡོད་ནི་རེད། ཁ་སང་ཁེ་ཉིན་ཡ་དེ་ན། ཕྱི་བཤད་པའི་གནས་སྐབས་ན་དེ་མིན་གཞན་ལས་ལྡོག་པ་དང་དངོས་པོ་ཀུན་ལ་གྲུབ་པའི་ཕྱིར་ཟེར་ཡི་ད་ནི་དེ། དེ་མིན་གཞན་ལས་ལྡོག་པ་དང་དངོས་པོ་ཀུན་ལ་གྲུབ་ཟེར་བ་ཀ། དེ་རིགས་གཏེར་གྱི་དེ་གི་ཚིག་ད་དེ་གཉིས་ད་རེས་རྣམ་འགྲེལ་གྱི་ཚིག་གཉིས་ཀ་བསྒྲིགས་ད་གཅིག་རེད། དེ་གི་ད་རེས་འདི་མཐུན་དངོས་གཞན་གྱི་དངོས་དག་ལས་ལྡོག་པ་ལ་ནི་བརྟེན་པ་ཅན་ཟེར་རེད། འདི་ན་དེ་འཕྲོ་དེ་གི་དེ་མིན་གཞན་གྱི་དངོས་དག་ལས་ད་རེས་འདི། དེ་མིན་གཞན་གྱི་དངོས་ལས་ལྡོག་པ་ནི་དངོས་པོ་ཀུན་ལ་གྲུབ་པའི་ཕྱིར་ཟེར་ཡི་ད་ནི་དེ་མིན་གཞན་ལས་ལྡོག་པ་དངོས་པོ་ཀུན་ལ་གྲུབ་གི་ཟེར་རེད། དེ་དེ་ཟིག་གི་དེ་གི་ད་དེ་གཉིས་ཀ་ཚིག་གཅིག་པ་རེད། དེ་གི་ཀ་མ་ལ་ཤཱི་ལའི་ད་རེས་འདི་ན་འདི་དོན་རང་མཚན་གྱི་ནི་དེ་གི་གཞན་སེལ་གཞན་སེལ་ཡིན་པར་བཤད་པའི་གནས་སྐབས་ན་ཡང་ཆི་གསུངས་ཡོད་ནི་རེད་ཟེར་ནི་ཡིན་ན། དོན་རང་མཚན་གྱི་གཞན་སེལ་ལ་ཡང་ལྡོག་པ་དེ་ཡོད་པའི་ཕྱིར་གསུངས་ཡོད་ནི་རེད། དོན་རང་མཚན་གྱི་གཞན་སེལ་ལ་ཡང་ལྡོག་པ་དེ་ཡོད་པའི་ཕྱིར། དེ་དང་། དེ་འཕྲོ་བླ་མ་མི་ཕམ་ཚང་གིས་ད་ནི་དེ་གི་འདི་ན། དོན་རང་མཚན་གྱི་ནི་དེ་གི་ད་རེས་གཞན་སེལ་དེ་ལ་ནི། དོན་རང་མཚན་དེ་ལ་ནི་གཞན་སེལ་དུ་ཡོད་དེ་འཕྲོ་དེ་གི་ཟེར་དགོས་འདྲེ། ད་དོན་གྱི་དབང་དུ་བྱས་ན་དགག་སྒྲུབ་གང་ཡང་ནི་དེ་གི་དངོས་པོ་གནས་ཚུལ་ལ་འཇུག་ནི་མ་རེད་ད་ནི། འོན་ཀྱང་དེ་འཕྲོ་དེ་གི་ཐ་སྙད་དོན་མཐུན་ཐམས་ཅད་པོ་དེ་གི་ད་དོན་ལ་ཡང་ཡོད་ཟེར་དགོས་འདྲེ་ནི། དེའི་ཕྱིར་ན་དེ་གི་དེ་གཞན་དོན་གྱི་གཞན་སེལ་སེལ་འཇུག་གི་ཐ་སྙད་ན་ཡོད་གནས་སྐབས་ན་འདི་ལྟ་བུ་ཤིན་ཏུ་བདེ་གི་དེ་མོ་གསུངས་པ་གིན་ན། དེའི་ཐ་ཚོད་ན་དོན་རང་མཚན་གྱི་ཐོག་ན་གཞན་སེལ་དངོས་གནས་པ་མི་བཞེད་རྒྱུ་དངོས་སུ་ཁས་བླངས་བཞག་འདྲེ། གང་ན་ཁས་བླངས་གི་ཟེར་ན། དོན་རང་མཚན་གྱི་ཐོག་ན་དགག་སྒྲུབ་ཐམས་ཅད་པོ་ཡོད་ནི་མ་རེད། དགག་སྒྲུབ་ཐམས་ཅད་པོ་དོན་ལ་འཇུག་ནི་མ་རེད་ཟེར་གྱི་དེ་ནི་དོན་རང་མཚན་གྱི་གཞན་སེལ་ཡོད་ནི་མ་རེད་ཟེར་གོ། འོན་ཀྱང་དེ་འཕྲོ་དེ་བློ་དོན་མཐུན་ཐམས་ཅད་པོ་དོན་ལའང་དེ་ལྟར་ཡིན་ཟེར་དགོས་འདྲེ་ནི་མྱིང་དེ་རིགས་བཏགས་དགོས་ནི་རེད་གསུངས་དེ་གསུངས་འདྲེ། དེ་དག་ད་རེས་ཀྱི་དེ་རེད། ས་མྱུག་གཉིས་ཀ་ཡང་བློ་དོན་མཐུན་ཡིན་པའི་ཕྱིར་ན་འབྲེལ་བ་ཡོད་འདྲེ་ཟེར་མྱིང་དེ་རིགས་བཏགས་དགོས་འདྲེ། དེ་གི་ཚ་རེག་དང་གྲང་རེག་གཉིས་ཀ་ཡང་འགལ་བ་ཡོད་འདྲེ་ཟེར་མྱིང་དེ་རིགས་བཏགས་དགོས་འདྲེ། འོན་ཀྱང་དོན་གྱི་ཐོག་ན་དགག་སྒྲུབ་དང་འབྲེལ་བ་དང་འགལ་བ་ལ་སོགས་པ་དངོས་པོ་རང་གི་སྟེང་ན་དེ་གི་གྲུབ་ནི་མ་རེད། དེ་ལྟར་ཡིན་དུས་དེ་གི་མདོར་ན། ཞིབ་ཀྱི་དེ་འཕྲོ་དེ་བློ་བཟོ་རོགས་ནུས་པའི་སྒོ་ནས་བསམ་བློ་བཏང་ན། ཚད་མ་རྣམ་འགྲེལ་གྱི་ནང་ན་མཐུན་དངོས་གཞན་གྱི་དངོས་དག་ལས་ལྡོག་པ་ལ་ནི་བརྟེན་པ་ཅན་ཟེར་གྱི་དེ་གི་དོན་རང་མཚན་གྱི་གཞན་སེལ་ཟིག་ཏུ་བསྟན་ཡོད་པར་གལ་ཏེ་གྲུབ་ནི་ཡིན་ན། ཚད་མ་རིགས་གཏེར་གི་ད་ནི་དེ་གི་ད་རེས་འདི། དེ་མིན་གཞན་ལས་ལྡོག་པ་ཙམ། དངོས་པོ་ཀུན་ལ་གྲུབ་པའི་ཕྱིར་ཟེར་གྱི་དེ་གི་ད་བསྟན་ཡོད་ནི་རེད། འདྲ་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 རེད། དེ་གཉིས་ཀ་ཁྱད་པར་ཅི་ཡང་ཡོད་མ། དེ་མིན་གཞན་ལས་ལྡོག་པ་ཟེར། དེ་མིན་གཞན་ལས་ལྡོག་པ་ཟེར་ཕྱི་བཤད་པའི་གནས་སྐབས་རེད། འདི་ན་གཞན་སེལ་ཡོད་མེད་བཤད་པའི་གནས་སྐབས་རེད། ཁ་ཁ་རེད་ཟེར་ན་དེ་གཉིས་དོན་གཅིག་རེད་ཟེར་ད་རེས་བཤད་ཀྱི་དེ་རེད། དེ་གི་དེ་མིན་གཞན་ལས་ལྡོག་པ་ཟེར་དུས་གཞན་ལས་ལྡོག་པ་དེ་མྱིང་གཞན་སེལ་ཟེར་འདྲི། དེ་གི་ལྡོག་པ་དང་གཞན་སེལ་དོན་གཅིག་མིན་གི། དེ་གི་དེ་རྣམ་གྲངས་རེད། རིགས་གཏེར་གྱི་ནང་ད་རེས་འདིར་རྣམ་འགྲེལ་གྱི་ནང་ན་ད་ནི་གཞན་སེལ་ལ་ནི་ལྡོག་པ་གི་མིང་བཏགས་ནས་ཡང་ཡང་དུ་དག་གསུངས་འདྲི། ལྡོག་པ་དང་ལོག་པ། ཡང་ལྡོག་པ་དང་ལྡོག་ལྡན་ཟེར་ཡི་དེ་རིགས་གསུངས་འདྲི། དེ་དུས་ཕྱིར་ན་ད་རེས་ཀྱི་དེའི་ཚད་མ་རྣམ་འགྲེལ་གྱི་མཐུན་དངོས་གཞན་གྱི་དངོས་བཏགས་ལས་ལྡོག་པ་ལ་བལྟས་ན་ཟེར། ཚད་མ་རིགས་གཏེར་གྱི་ནང་ནའང་ད་རེས་ཀྱི་དེ་རིགས་ཟེར་འདྲི། དེ་གི་སློབ་དཔོན་ད་རེས་འདིའི་ཀ་མ་ལ་ཤཱི་ལས་ཡང་དོན་རང་མཚན་ལའང་ལྡོག་པ་དེ་ཡོད་པའི་ཕྱིར་ན་ཟེར་ཡི་ད་ནི། དེ་དག་གསུངས་འདྲི། བླ་མ་མི་ཕམ་ཚང་གིས་ད་ནི་དོན་གྱི་ཐོག་ནས་དགག་སྒྲུབ་གང་ཡང་ཡོད་ནི་མ་རེད། ད་ནི་སེམས་གཅིག་གི་མྱིང་དེ་རིགས་བཏགས་དགོས་ནི་རེད། བློ་དོན་མཐུན་ཡིན་པའི་ཕྱིར་ཟེར་འདྲི། དེ་དུས་ཕྱིར་ན་དེ་གི་དེ་ཤ་ཀ་བཞི་བོ་དེ་ནི་དོན་རང་མཚན་གྱི་གཞན་སེལ་དེ་ལ་གཞན་སེལ་གྱི་མྱིང་བཏགས་ནི་རེད། དེ་གི་མྱིང་བཏགས་ནི་རེད། དེ་གི་གོ་རིམ་པས་ད་ནི་དེ་གི་དོན་རང་མཚན་གྱི་གཞན་སེལ་དེ་གི་དེ་མྱིང་བཏགས་མི་ཆོག་ཟེར་མ་ཁེ་ན་དེ་རིགས་ན་ཆོག་འདྲི་སོང་བ་ཀ། དེ་འདྲ་དེ་གི་སློབ་དཔོན་མཁན་ཆེན་གྱི་འགྲེལ་བའི་ནང་ན་ཡང་ནི་དེ་གི་ཨ་སོ་ཧ་ཞེས་པའི་དེ་གི་སྒྲ་ལས་དྲངས་ན་གཞན་སེལ་དེ་གི་བསལ་བྱ་སེལ་བྱེད་ཆ་ག་ལ་དེ་གི་འཇུག་ཆོག་ཟེར་བཤད་དུ་ཡོད་གི། དེ་འདྲ་ཟིག་རེད། དེ་ཕྱིར་ན་དོན་རང་མཚན་ལ་དེ་གི་གཞན་སེལ་ཟེར་ཡི་ད་ནི་མྱིང་འདོགས་ནི་རེད། མྱིང་འདོགས་ཀྱི་འོག་ཏུ་དེ་གི་རྣམ་འགྲེལ་ལ་སོགས་པ་དེ་ཁ་ཚང་དགོངས་པ་རེད། ཁ་ཚང་བོ་དེ་གི་ཟེར་ནི་རེད། ཚད་མ་རིགས་གཏེར་གྱི་དེ་གི་རང་མཚན་ལ་མྱིང་མི་བཏགས་གི་ཟེར་གཏན་ནས་དེ་གི་ཟེར་ཐུབ་ནི་མ་རེད། དེ་འདྲ་དེ་གི་ད་དོན་རང་མཚན་གྱི་གཞན་སེལ་གྱི་ནང་གི་དེ་གི་གཞན་སེལ་མཚན་ཉིད་པ་དེ་ཐམ་གི་དེ་རེད། དེ་ཁྱེད་ཅག་གི་བཏགས་པ་བ་ཙམ་མ་གཏོགས་གཞན་སེལ་མཚན་ཉིད་པ་མ་རེད་ཟེར། ད་མཚན་ཉིད་པ་ད་རེས་འདི་མཚན་ཉིད་པ་མ་རེད་ཟེར། མཚན་ཉིད་པ་མིན་པ་གང་ན་བཤད་རྒྱག་གི་ཟེར་དུས་དེ། དེ་གི་ཕྱིར་ན་རིགས་པས་བསྒྲུབ་ནའང་འགྲུབ་ནི་རེད། ད་རེས་གཞན་སེལ་ཟེར་གྱི་དེ་བློ་ཡི་འཇུག་ཚུལ་ཟིག་ཏུ་ཡིན་ནི་བཟུང་སྟེ་དེ་གི་ད་དོན་རང་མཚན་ལ་བློ་ཡི་འཇུག་ཚུལ་ཟེར་གྱི་ཟིག་མ་གི། ཀ་བའི་ཐོག་ན་མེད་དགག་མ་གྲུབ་ནི་ཙམ་ཟིག་ལ་ཡང་བློ་ཡི་འཇུག་ཚུལ་ཟེར་གྱི་ཟིག་དེ་གི་དེ་མ་གི། དེ་འདི་དེ་ཡང་གྲུབ་ནི་རེད། ལུང་གི་དབང་དུ་བྱས་ན་སློབ་དཔོན་ཀ་མ་ལ་ཤཱི་ལས་ཤིན་ཏུ་ནས་ཀྱང་གསལ་བོ་དེ་གི་དྲངས་འོང་ནི་རེད། དེ་ཁོ་ན་ཉིད་བསྡུས་པའི་རབ་བྱེད་20ཐམ་པ་བའི་དེ་གི་འགྲེལ་བའི་ནང་ན། ད་གཞན་སེལ་ཕྱིར་ན་དེ་ཁོ་ན་ཉིད་བསྡུས་པའི་རབ་བྱེད་20བའི་ནང་ན་དེ་གི་གཞན་སེལ་གྱི་རྣམ་གཞག་ཆ་གི་བཤད་འདྲི། དེའི་འགྲེལ་བའི་ནང་ན་དེ་གི་སློབ་དཔོན་ཀ་མ་ལ་ཤཱི་ལས་དེ་གི་དེ་གསུངས་འདྲི། སློབ་དཔོན་མཁན་ཆེན་གྱིས་དེ་གི་དེའི་ལུང་ཆ་ག་ཟུར་དྲངས་ཡོད་གི། ད་ལུང་ལ་ཡི་གེ་དག་མ་དག་པ་ཅུང་ཟད་བྲིས་ཡོད་གི་མ་གཏོགས་པ་ཕྱིར་ན་ལུང་ཆ་གི་ནང་གི་གཟུགས་རིས་ཟུར་དྲངས་ཡོད་གི། དེ་ཡིན་དུས་དེ་གི་དེའི་ནང་ན་དོན་རང་མཚན་གྱི་གཞན་སེལ་ཟེར་གྱི་བོ་འདི། བཏགས་པ་དེ་གི་ད་རེས་འདི་གཟུགས་བརྙན་ཟེར་གྱི་དེ་དེ་གི་ད་བློའི་གཞན་སེལ་ཟེར་བ་འདི། བློའི་གཞན་སེལ་ཟེར་གྱི་དེ་དེ་གི་དེ་དངོས་ཀྱི་དེ་གི་དེ་སྒྲ་ཡི་དོན་རེད། དེ་འདྲ་དེ་གི་ད་རེས་འདི་དོན་རང་མཚན་གྱི་གཞན་སེལ་དང་མེད་དགག་གི་གཞན་སེལ་གཉིས་ཀ་ལ་དེ་གི་དེ་བཏགས་པའི་དོན་རེད་ཟེར་དེ་རུ་གསུངས་རེད། དེ་ལུང་དེ་གི་ད་དེའི་སློབ་དཔོན་མཁན་ཆེན་གྱིས་དྲངས་པ་གྱི་བོ་དེ་རེད། དེ་ད་རེས་མཁས་གྲུབ་རྗེ་གི་ད་རེས་འདི་ཚད་མ་ཆ་བོ་དེ་རིགས་པའི་རྒྱ་མཚོའི་ནང་ན་ནི། ཡང་དོན་རང་མཚན་གྱི་དེ་གཞན་སེལ། དོན་རང་མཚན་གྱི་གཞན་སེལ་ལ་ཡང་ནི་དེ་དངོས་ཡིན་ཟེར་གྱི་ལུང་ཟིག་དྲངས་ནི། ད་འདི་སློབ་དཔོན་ཀ་མ་ལ་ཤཱི་ལས། དོན་རང་མཚན་གྱི་གཞན་སེལ་ལ་ཡང་དེ་འདི་ནི་དོན་རང་མཚན་གྱི་གཞན་སེལ་ལ་དངོས་ཀྱི་སྒྲ་ཡིན་པར་བསྟན་ཟེར་གྱི་ཟིག་ཡོད་རེད། དེ་ཡང་ན་དེ་དྲངས་ངེ་ཁྱེར་འོང་ད་ནི་དེ་དོན་རང་མཚན་གྱི་གཞན་སེལ་དེ་ལ་ཡང་ཀ་མ་ལ་ཤཱི་ལས་དེ་རིགས་ཟེར་བོ་གྱི་བོ་དེ་མི་འཐད་གི་ཟེར་ཁྱེར་འོང་། ཀ་མ་ལ་ཤཱི་ལས་དེ་མཐའ་གཅིག་ཏུ་དོན་རང་མཚན་གྱི་གཞན་སེལ་བཏགས་པ་རེད་ཟེར་ཡོད་ཀྱི་བོ་མི་འཐད་གི་ཟེར་ད་ནི་དེ་དེར་ཡིད་དེ་དེའི་ལུང་དེ་དྲངས་འོང་ནི་རེད། ད་དེ་ཡིན་ན་སློབ་དཔོན་ཀ་མ་ལ་ཤཱི་ལའི་གཞུང་གི་ནང་ན་དོན་རང་མཚན་གྱི་གཞན་སེལ་དེ་བཏགས་པ་བ་ཡིན་ཡང་ཟེར་བོ་འདྲ། དོན་རང་མཚན་གྱི་གཞན་སེལ་དེ་དེ་དངོས་ཡིན་ཡང་ཟེར་བོ་འདྲ། གཉིས་ཀ་ཟེར་བོ་འདྲ། གཉིས་ཀ་ཟེར་བོ་དེ་དེ་གི་ད། དེའི་ནང་ནས་དེ་གི་ད་རེས་འདི་གཉིས་ཀ་ཟེར་བོ་དེ་ད་དོན་གྱི་ཐོག་ནས་བཏགས་པ་བ་གང་ཡིན་ཟེར་བོ་དེ་དེ་གང་ཡིན་ཟེར་བོ་ནི་རེད་ཟེར་ན། དོན་གྱི་ཐོག་ནས་རང་མཚན་དུ་དེ་གི་དེ་བཏགས་པ་བ་ཡིན་ཟེར་བོ་ནི་རེད། མཁས་གྲུབ་ཡིན་ན་ད་རེས་འདི་སློབ་དཔོན་མཁན་ཆེན་གྱི་ལུང་དྲངས་པ་ལྟར་དེ་རེད། ད་སློབ་དཔོན་མཁན་ཆེན་གྱིས་ད་རེས་དེ་གི་དེའི་དེ་དངོས་ཡིན་ཟེར་གཅིག་གི་ལུང་འདི་ཅང་མ་དྲངས། དེའི་ཐོག་བཤད་པ་ཡང་མ་བཏང་སྐྱེ་རོ་འདྲ། མཁས་གྲུབ་རྗེ་གི་ད་འགྲེལ་བའི་ནང་དུ་བཤད་ཀྱི་ཡོད་འདྲ། ད་ནི་འོན་ཀྱང་དེ་འདྲ་དེ་གི་དེ་ད་རེས་དངོས་བཏགས་གཉིས་ཀའི་སྡེ་ཕྱེ་བའི་དེ་གི་ད་རེས་འདིའི་གཞན་སེལ་དངོས་མ་རེད་ཟེར་སྐྱིད་པོ་མ་རེད་ཟེར་ན་དེ་གི་ཆོག་ནི་རེད། ཆི་རིགས་ཆོག་ནི་རེད་ཟེར་ན། དེ་ན་དེ་ཆི་ཟེར་གྱི་བྲིས་ཟིན་ཡིན་ན། འདི་ན་དོན་རང་མཚན་གྱི་གཞན་སེལ་ད་མེད་དགག་གི་གཞན་སེལ་བློ་ཡི་གཞན་སེལ་གསུམ་པོ་དེ་ལ་ནི། གཞན་སེལ་ཟེར་གྱི་གི་མིང་འདོགས་པའི་རྒྱུ་མཚན་ཆི་བ་རེད་ཟེར་གྱི་རུང་ད་ནི་དེ་མིང་འདོགས་ཚུལ་བཤད་ཀྱང་འདི་དེ། བློ་ཡི་གཞན་སེལ་དེ་ལ་མིང་འདོགས་ཀྱི་གི་རྒྱུ་མཚན་གསུམ་བཤད་ཀྱང་བཞི་བཤད་ཀྱང་ནི། དོན་གྱི་གཞན་སེལ་དེ་ལ་གཞན་སེལ་ཟེར་གྱི་གི་མིང་འདོགས་ཀྱི་གི་རྒྱུ་མཚན་གཅིག་བཤད་ཀྱང་འདི། དེ་རིགས་ཁྱེར་འོང་འདི་དེ་གི་ད། ད་རེས་དེ་བློ་ཡི་གཞན་སེལ་དེ་ལ་གཞན་སེལ་ཟེར་གྱི་པོ་ཆི་བ་རེད་ཟེར་དུས་དེ་བློ་ངོར་ཤར་བའི་དེ་གཟུགས་བརྙན་དེ། བུམ་པའི་གཟུགས་བརྙན་དེ། ཀ་བའི་གཟུགས་བརྙན་ལ་སོགས་པ་ལས་ལྡོག་པའི་ཕྱིར་ན་དེ་གི་ད་རེས་དེ་ལ་གཞན་སེལ་ཟེར་འདྲ་དེ་དངོས་ཀྱི་དབང་དུ་བྱས་ནི་རེད་གསུངས། དེ་གི་བཏགས་པའི་དབང་དུ་བྱས་ན་བློ་ངོ་ན་ཤར་བའི་དེ་གི་ད་རེས་འདིའི་ཀ་བའི་དེ་གི་ད་རེས་འདིའི་གཟུགས་བརྙན་དེ་གི་ཀ་བ་ཐོབ་ནི་རེད་ནི། དེའི་ཕྱིར་ན་འབྲས་མིང་རྒྱུ་ལ་བཏགས་ནི་རེད། ཡང་དེ་འདྲའི་བློ་ངོ་ན་ཤར་བའི་གཞན་སེལ་དེ་ནི་དེ་གི་ཀ་བ་སྔར་ཉམས་སུ་མྱོང་བ་ལ་བརྟེན་ནས་བྱུང་ནི་རེད་ནི། དེའི་ཕྱིར་ན་དེ་གི་རྒྱུ་མིང་འབྲས་བུ་ལ་བཏགས་ནི་རེད། དེ་འཕྲོ་ད་ལྟ་ད་རེས་བློ་ངོ་ན་ཡོད་པའི་ཀ་བ་ཀ་བའི་གཟུགས་བརྙན་དེ་ནི་དོན་རང་མཚན་གྱི་ཀ་བ་ལ་ལྷག་པར་དུ་དེ་ཞེན་ནི་རེད། དེ་གཉིས་ཀ་ལྷན་ཅིག་པ་རེད་ནི། དེའི་ཕྱིར་ན་དེ་གི་མྱིང་བཏགས་ནི་རེད། དེ་ཆ་ག་འབྲས་མིང་རྒྱུ་ལ་བཏགས་པ་དང་དེ་རྒྱུ་མིང་འབྲས་ལ་བཏགས་པ་དང་ལྷན་ཅིག་གི་སྒོ་ནས་བཏགས་པ་སྟེ་གསུམ་པོ་བཏགས་པའི་དབང་དུ་བྱས་དེ་བཤད་ནི་རེད་ཟེར་ཡི་ད་ནི། དོན་རང་མཚན་ལ་ད་རེས་དེ་མིང་འདོགས་ཚུལ་ལ་དེ་རིགས་ཁྱེད་རང་འདི་བློ་གཞན་སེལ་གི་མྱིང་འདོགས་ཚུལ་ལ་དེ་རིགས་གསུམ་བཤད་ནི་རེད། ད་དེ་ད་རེས་དོན་རང་མཚན་གི་དེ་གཞན་སེལ་ལ་མྱིང་འདོགས་ཚུལ་བཤད་དུས་ཁྱེད་རང་འདི་དེ་དེ་འདིས་ནི་དོན་རང་མཚན་ནི་དེ་དངོས་ཀྱི་སྒྲ་ཡིན་པར་བསྟན་ནི་རེད་གསུངས། དོན་རང་མཚན་དེའི་གནས་སྐབས་ན་དེ་རྒྱུ་མཚན་དེའི་སྔོན་དུ་རྒྱུ་མཚན་ཞིག་བཤད་རྒྱུ་འདི་ཟེར་ན། དོན་རང་མཚན་ལ་ཡང་དེ་ལྡོག་པ་དེ་ཡོད་པའི་ཕྱིར་གསུངས་ཏེ། དོན་རང་མཚན་ལ་ཡང་ལྡོག་པ་དེ་ཡོད་པའི་ཕྱིར། འདིས་ནི་དོན་རང་མཚན་དེ་དེ་ད་རེས་འདི་གཞན་སེལ་གྱི་སྒྲ་དངོས་ཡིན་པར་བསྟན་ནི་རེད་ཟེར་དུ་གསུངས། དེར་ཡིན་དུས་དེའི་ཐ་ཚོད་ན་ཆི་ཟེར་གྱི་པོ་རེད་ཟེར་དུས་དེ། དོན་རང་མཚན་དེ་ལ་དེ་ད་རེས་འདི་གཞན་སེལ་གྱི་མྱིང་བཏགས་ཀྱི་པོ་དེ་ད་རེས་གོང་ན་བློ་གཞན་སེལ་ལ་བཏགས་པ་ལྟ་བུའི་རྒྱུ་མིང་འབྲས་བུ་དང་འབྲས་མིང་རྒྱུ་ལྟ་བུ་དེ་མོ་མང་བོ་ཡོད་ནི་མ་རེད། དོན་རང་མཚན་གྱི་གཞན་སེལ་དུ། དོན་རང་མཚན་དུ་རང་གི་ངོ་བོ་དེ་ད་རེས་གཞན་ལས་ལྡོག་པ་ཡིན་ནི་རེད་ནི། དེའི་ཕྱིར་ན་དེ་མྱིང་འདི་བཏགས་པ་ནི་རེད། ད་འདི་ན་དེ་ལྡོག་པའི་སྒོ་ནས་མྱིང་བཏགས་ཀྱི་དེ་ལ་དངོས་ཀྱི་མྱིང་ཟེར་བ་ནི་རེད། རྒྱུ་མིང་འབྲས་བུ་དང་འབྲས་མིང་རྒྱུ་ལ་བཏགས་ཀྱི་ཆ་ག་བཏགས་པའི་མྱིང་ཟེར་བ་ནི་རེད། དེ་ན་དེའི་དངོས་ཀྱི་མིང་དེ་དེ་བཏགས་ནི་རེད་ཟེར་གྱི་པོ་དེ་དེ་རེད། འོ་ད་དེའི་མྱིང་བཏགས་ནས་ནི་བཟུང་སྟེ་དེ་དངོས་ཀྱི་མིང་བཏགས་ནས་ནི་བཟུང་སྟེ་རྣམ་པའི་དོན་གྱི་དེ་གཞན་སེལ་མཚན་ཉིད་པ་ཡིན་ཟེར་གྱི་པོ་ཡིན་ཟེར་ག་ཟེར་ན་དེ་མ་རེད། དེའི་གནས་སྐབས་ན་དེ་ད་རེས་དོན་རང་མཚན་ལའང་ལྡོག་པ་དེ་ཡོད་པའི་ཕྱིར་ཟེར་བ་འདྲ་ནི། དེ་ཟིག་གི་དེ་དོན་རང་མཚན་དེ་ལ་ནི་ལྡོག་པ་དེ་ཡོད་ནི་རེད། ལྡོག་པ་ཟེར་གྱི་བོ་དེ་ད་རྣམ་འགྲེལ་གྱི་ནང་ན་དེ་གཞན་དུ་དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་འདི་འདི་ལས་ཐ་དད་ཀྱིས་ནི་བརྗོད་ཕྱིར་རོ་ཞེས་པའི་སྐབས་ནས་བཤད་པའི་ལྡོག་པ་དེ་རེད། ལྡོག་པ་དངོས་པོར་མ་གྲུབ་པས་གནས་དང་མི་གནས་བརྟག་པ་མིན་ཟེར་གྱི་ལྡོག་པ་དེ་རེད། མདོར་ན་གཞན་གྱི་དེ་ཀ་བ་དེ་ནི་དེ་གཞན་ལས་ལྡོག་པའི་ཆ་དེ་ཟེར་བ་ནི་རེད། དེའི་ལྡོག་པའི་ཆ་ད་རེས་གོང་ན་བཤད་པ་ལྟར་དུ་རྣམ་པའི་དོན་གྱི་ཐོག་ནས་བཤད་ཀྱང་འདི་ལྟ་བུ་བློ་བོ་ནི་དེ་རིགས་འཛིན་དགོས་འདྲ་ནི་མིན། དོན་གྱི་ཐོག་ནས་ལྡོག་མི་ལྡོག་གི་རྣམ་གཞག་འཇོག་མཁན་ཉན་ནི་མ་རེད། དེས་ན་དེའི་ལྡོག་པ་དེ་ཟེར་འདྲ་དེ་མྱིང་འདོགས་ལུགས་བོ་དེ་དེ་མདོར་ན་ཀ་བ་འདི་དངོས་སུ་ཕ་རོལ་པ་ལས་ནི་དེ་ལྡོག་འོ་ནི་རེད་ནི། དེའི་ཕྱིར་ན་མྱིང་བཏགས་འདྲ་ནི་མིན། རྒྱུ་མིང་འབྲས་བུ་ལ་སོགས་པ་མ་རེད་ཟེར་འདྲ། འོན་ཀྱང་དེ་ད་རེས་ཀ་བའི་རང་མཚན་འདི་ནི་དེ་གཞན་སེལ་མཚན་ཉིད་པ་ཡིན་པར་སྒྲུབ་ཡིན་པར་ཀ་མ་ལ་ཤཱི་ལས་བཞེད་པར་སྒྲུབ་ཐུབ་ནི་མ་རེད། དེ་ད་རེས་ཀྱི་དེ་རེད། དེར་ལྡོག་པ་ཡོད་པའི་ཕྱིར་ཟེར་འདྲ། ལྡོག་པ་ཡོད་ན་དོན་རང་མཚན་ལ་གཞན་ལས་ལྡོག་པ་ཡོད་ན་དེ་གཞན་སེལ་མཚན་ཉིད་པ་ཡིན་པས་མ་ཁྱབ་རེད། ཆི་ག་རེད་ཟེར་ན་ལྡོག་པ་ཟེར་གྱི་ད་རེས་གོང་ལ་བཤད་པ་ལྟར་འབྲེལ་བ་དང་འགལ་བ་བཞིན་དུ་བློ་ངོས་ནས་འཇོག་གི་ཡོད་ནི་རེད། འགལ་བ་དང་འབྲེལ་བ་ཆ་ག་ཡང་ནི་བློ་ངོས་ན་དེ་ལྟར་ཡོད་འདྲ། ད་དོན་རང་མཚན་གྱི་སྟེང་ན་ཡོད་པར་དེ་མི་གྲུབ་ཀ། དེ་བཞིན་དུ་ནི་ལྡོག་པ་ཡང་ནི་བློ་ངོས་ན་དེ་ལྟར་ཡོད་ནི་རེད། ད་དེ་བློ་དོན་མཐུན་རེད། ད་ནི་བློ་དོན་མཐུན་ཡིན་ནི་ཟིག་གི་དོན་གྱི་ཐོག་ན་ཡོད་པས་ཁྱབ་ནི་མ་རེད། དེ་དེའི་ཕྱིར་ན་ནི་དག་དེ་དེ་རིགས་ཟེར་གྱི་རེད་ཟེར་ཁྱེད་རང་ད་ནི་བཤད་ད་ནི་དག་མི་ཆོག་ཅིག་ཅང་མ་ཁུ་བསམ་གི། ད་ནི་ད་ད་རུང་ད་རེས་དག་དེ་ཞིབ་ཆ་ཅིག་ད་ནི་དག་བསམ་དེ་ཁོ་ན་ཉིད་བསྡུས་པའི་འགྲེལ་བ་ཀློག་གི་བལྟས་ད་ནི་དེ་རེད་ད་མ་རེད་རང་སོ་ཧ་གོ་འདྲ་ཅིག་དེ་རེད། དེ་འདྲ་འདིའི་ཐད་ན་གོ་རིམ་གི་བརྩིས་ན། ད་རེས་དག་འདི་དོན་རང་མཚན་གྱི་གཞན་སེལ་ཁས་ལེན་ནི་སློབ་དཔོན་ཞི་བ་འཚོ་ལ་སོགས་པས་དེ་ད་ཁ་སང་ཅུང་ཟད་དུ་བཤད་ད་ནི་དེ། འདི་གཟུགས་བརྙན་རྐྱང་བ་དེ་ལ་དག་ད་རེས་འདི་བློ་ཡི་གཞན་སེལ་ཟེར་གི་མ་ཁི། རང་མཚན་དེ་ལ་དག་བློ་རང་མཚན་དེ་ལ་དག་ད་གཞན་སེལ་ཟེར་གི་ཡ་ཁི། ཡོད་སྐྱིད་པོ་ཆེ་བ་རུ་བབ་ཟེར་ན་དག་གཞན་སེལ་རང་མཚན་ཉིད་ཀྱང་ཟེར་ཡ་ཁི་ནི། དེ་དག་ད་རེས་དག་རང་མཚན་ཉིད་ཀྱང་ཟེར་ཡ་ཁི་ནི། དེའི་ཕྱིར་ན་དག་གོ་བབ་ཟེར་ཡི་ད་ནི། དེ་རིགས་བཤད་འདྲ་དེ་དེ་ཟིག་གི་ད་ཀུན་མཁྱེན་གོ་བོ་རབ་འབྱམས་པས་དེ་ལྟར་གསུངས་དེ་དེ་ལོས་ཡིན་འདྲ་དེ་ཡིན་ནི་ཡིན་རྒྱུ་རེད། ཡིན་རྒྱུ་རེད། ད་ནི་དག་ད་དེ་དེ་ཧར་བལྟས་ནས་ཡིན་ན་དག་དེ་དེ་ཁོ་ན་ཉིད་བསྡུས་པའི་འགྲེལ་བའི་ནང་བལྟས་ན་ནི་དེ་ལྟ་བུ་ཟིག་མེད་ནི་འདྲ་རེད། ད་རང་སོ་སོ་དེའི་ནང་བལྟས་ད་ནི་ཆི་ཟིག་རེད་ཟེར་ན་དག་རང་ད་རེས་འདི་རང་མཚན་ཉིད་ཀྱང་ཟེར་སའི་དག་ཐད་ན་དེ་ཆི་ཟིག་ཟེར་གྱི་པོ་རེད་ཟེར་ནས་ན། རང་མཚན་ཉིད་ཀྱང་ཟེར་གྱི་བོ་དེ་བློ་ཡི་གཞན་སེལ་དེ། དོན་རང་མཚན་ལ་ནི་དག་ལྡོག་པར་སྣང་བྱེད་ཀྱི་རྒྱུ་དེ་རང་མཚན་ཡིན་ནི་རེད་ཟེར་གྱི་པོ་དོན་ཀ་བ་དེ་ཡིན་ནི་རེད། ཀ་བ་དེ་དོན་གྱི་ཐོག་ན་ཀ་བ་དེ་ད་རེས་བུམ་པ་ལས་ལྡོག་པའི་ཕྱིར་ན་བློ་ངོའི་གཟུགས་བརྙན་དེ་ཡང་ནི་དག་ད་རེས་དེ་དོན་གྱི་ཐོག་ན་ཇི་ལྟར་ཡོད་པ་ཕྱིར་དུ་བློ་དོན་མཐུན་འདྲེས་ནི་དག་ནི། དོན་གྱི་ཐོག་ན་ཀ་བ་དེ་བུམ་པ་ལས་ལྡོག་པའི་ཕྱིར་ན་བློ་ངོའི་དེ་འདྲ་དག་དེ་གཟུགས་བརྙན་ཀ་བའི་གཟུགས་བརྙན་དེ་ཡང་བུམ་པ་ལས་ལྡོག་ནི་རེད་ཟེར་དུ་ཟེར་གྱི་པོ་ཟིག་རེད་ཀྱང་དེ་མ་གཏོགས་པ་དེ་བློ་ཡི་གཞན་སེལ་དེ་ནི་དག་རང་མཚན་རེད་ཟེར་གྱི་པོ་ནི་དག་དེ་ལོག་ནི་མ་རེད། རྩ་བའི་ནང་ན་དེ་ཟེར། རང་མཚན་ཉིད་ཀྱང་དེའི་རྒྱུ་མཚན་གསུངས་པ་རེད། དེའི་རྒྱུ་མཚན། རང་མཚན་ཉིད་ཀྱང་དེའི་རྒྱུ་མཚན་ཟེར་གྱི་ཡོད་ཆི་ཟེར་གྱི་རེད་ཟེར་ན། རང་མཚན་དེ་ཡང་ནི་དེ་ད་ད་རེས་འདི་གཟུགས་བརྙན་དུ་ནི་དེ་རྟ་ཡི་གཟུགས་བརྙན་དུ་བ་ལང་ལས་ལྡོག་པའི་རྒྱུ་མཚན་རེད་ཟེར་གྱི་པོ་རེད་ནི་མི་དེ་ད་དེ་ལ་རང་མཚན་བློ་གཞན་སེལ་དུ་རང་མཚན་ད་རེད་ཟེར་གྱི་པོ་དེ་ལ་མ་རེད་བོ། ད་ནི་ད་ཡིན་ཡིན་རྒྱུ་རེད། དེ་རེད། དེ་འདྲ་ཀ་མ་ལ་ཤཱི་ལའི་འགྲེལ་བའི་ནང་ན་དེ་ད་རེས་དེ། བློའི་གཞན་སེལ་བཤད་པའི་གནས་སྐབས་ན་གཟུགས་བརྙན་འབའ་ཞིག་གི་ཐོག་ནས་བཤད་རྒྱུ་འདྲ་མ་གཏོགས་པ་རང་མཚན་ཙམ་ཡང་གཏན་ནས་བརྫི་བ་ནི་མ་རེད། ད་འགྲེལ་བའི་ནང་བལྟས་ད། དེ་དེའི་ཕྱིར་ན་དེ་གི་དེ་ཆི་ཟིག་ཡིན་ཧ་གོ་ནི་མ་རེད། གོ་བོ་རབ་འབྱམས་པས་དེ་ལྟར་གསུངས་རེད། དེ་དགོངས་པ་དེ་མོ་ཟིག་ཡིན་གོ་རྒྱུ་རེད། ད་ནི་ད་མདོར་ན་ཧར་བལྟས་ན་དེ་དེ་མོ་ཟིག་ག་གི་བསམ་རྒྱུ་མི་གོ། ཧར་བལྟས་ན་དེ་གི་སློབ་དཔོན་ཀ་མ་ལ་ཤཱི་ལའི་དོན་འདི་ལུགས་གཞན་སེལ་ཟེར་གྱི་དེ་གཟུགས་བརྙན་འབའ་ཞིག་ལ་དེ་གི་དེ་ཟེར། རྩ་བའི་ནང་ན་སྤྲོས་དང་རྫས་ད་ནི་དོན་སྤྱི་དང་རང་མཚན་གཉིས་ཀ་སྤྲོས་ནས་འཛིན་པ་ཟིག་ག་དེ་གི་ཟེར་རེད། རྫས་མཁན་ཆེན་ཞི་བ་འཚོས་ཡང་དེ་གསུང་ག་གི། དེ་གི་དེ་སློབ་དཔོན་ཀ་མ་ལ་ཤཱི་ལས་ཡང་དེ་གསུང་ག་གི་ནི་མི་དོན་རང་མཚན་ཟིག་ག་ལ་གསུང་གི་མེད་གི་གོ། ད་ནི། ད་ལྟ་ཆེན་དེ་འདྲ་དེ་རང་རང་སོ་སོ་དེ་དང་མདོར་ན་འདིའི་སྐབས་སུ་རང་ལུགས་སུ་བཞག་ན་དེ་འདྲ་དེ་ཀ་མ་ལ་ཤཱི་ལའི་དེ་དེ་འགྲེལ་བའི་ནང་ན་བཤད་པ་ལྟར་དུ་དེ་ལུགས་གཞན་སེལ་ཟེར་གྱི་དེ་དེ་བློ་ངོ་ན་ཤར་བའི་དོན་སྤྱི་དེ་ལ་འཇོག་པ་ཟེར། དེ་འདྲ་མེད་དགག་གི་གཞན་སེལ་ཟེར་གྱི་དེ་དེའི་བུམ་པའི་དོན་སྤྱི་དེ་ལ་ཀ་བའི་དོན་སྤྱི་དེ་ཧར་བཅད་པའི་ཆ་དང་། དོན་གྱི་ཐོག་ནས་བ་ལང་ལ་བ་མིན་མ་གྲུབ་པ་བས་ཧར་བཅད་པའི་ཆ་དེ་ལ་འཇོག་པ། དོན་གྱི་དེ་འདྲ་གཞན་སེལ་ཟེར་གྱི་དེ་རང་མཚན་རང་ལ་འཇོག་པ་ཟེར་དང་། དེ་དེ་རིང་འཇོག་རྒྱུ་རེད་ཡག་གི། དེ་དེ་ན་ད་རེས་མཁས་གྲུབ་རྗེ་གི་དེ་དགག་པ་ཟིག་བརྗོད་དེ་ད་ནི་དོགས་སློང་ཟིག་ཡོད་འདྲི་ད་ནི་ད་དེའི་དགོངས་པ་དེ་དེ་རིགས་བཤད་ད། དེ་འདྲ་དེ་གོ་རིམ་པའི་ད་རེས་གཞན་སེལ་འདི་རང་མཚན་ལ་ནི་ཟེར་ཡག་གི་གསུངས་རེད། ད་ནི་ད་དེ་ཆ་གི་ཁ་སང་ཡིན་རྒྱུ་རེད། སྔོན་གྱི་མཁས་པ་རྣམས་ཀྱིས་གསུངས་རེད། ང་ཆ་ག་འདྲ་ཟིག་གོ་ནི་མ་རེད། ད་ནི་ད་མདོར་ན་འབྲས་བུའི་དངོས་བསྟན་གྱི་རྗེས་སུ་འབྲངས་ནས་དེ་མོ་རེད་ཟེར་དོན་འདྲ་རེད་ཞིག་ད་ཞིབ་ཆ་དེ་གྱིས་ད་ནི་དེ་མ་ར་ག་དེ་ཅིག་མིན་ནི་འདྲ་རེ་ཡོད་ནས་ན་ཡང་གཞན་གི་དེ་དེ་སྒྲུབ་བྱེད་དེ་དྲངས་ཡིན། ད་ནི་དེ་ཐོག་མར་དགག་པ་ཡིན་ན་དེ་ཆ་ག་བློ་སྐྱེད་ཐོན་ནི་རེད། ནི་དེ་ལྟས་ད་ད་འགྲེལ་བ་ཅིག་མ་བལྟས་ཁྱེད་རང་རང་དེ་ད་རེས་གཞུང་ཆེན་གྱི་ནང་ལུང་དུམ་བུ་རེ་དྲངས་ཡོད་ནི་དེ་ཙམ་ཟིག་གིས་བཞག་བཞག་ན། དེ་དེ་མོ་ཟིག་མ་གཏོགས་པ་དེ་གི་ད་རེས་དེ་ཅང་མི་གོ་འདྲེན། དེ་གི་དེ་གཞུང་ཁུར་གི་བལྟས་ན་ནམ་དེ་མོ་འདྲ་ཟིག་རེད། དེ་དེ་ཟིག་གི་དེ་གི་ད་འདིའི་སྐབས་སུ་ནི་དེ་གི་གཞན་སེལ་ཟེར་གྱི་དེ་གི་བློ་ཡི་འཇུག་ཚུལ་རེད་ཟེར། ད་དེ་གི་གཞན་སེལ་བློ་ཡི་འཇུག་ཚུལ་ཡིན་པ་ལ་ཀ་མ་ལ་ཤཱི་ལ་ནང་ད་དེ་རེད། དེ་གི་ད་བླ་མ་མི་ཕམ་ཚང་གི་དགོངས་པ་བཤད་དགོས་འདྲ། བླ་མ་མི་ཕམ་ཚང་གི་དགོངས་པ་མཁས་འཇུག་གི་ནང་ན་དེ་གི་གཞན་སེལ་གཉིས་བཤད་ནི་རེད། དེ་འདྲ་དེ་གི་གཞུང་སྤྱིའི་དཀའ་གནད་གི་ནང་ན་ནི་དེ་གི་ད་རེས་འདི་རྟོག་མེད་ལ་ཡང་གཞན་སེལ་ཡོད་པར་བཤད་ད་འདྲི་ད་ནི་ད་དེའི་རྟོག་མེད་ལ་གཞན་སེལ་ཡོད་ཟེར་གྱི་དེ་སྣང་སེལ་གྱི་སྡེ་ཕྱེ་བའི་དེ་གི་སེལ་བ་དེ་མ་རེད། རྟོག་མེད་ཀྱི་ཤེས་པ་གིས་ད་ནི་ཀ་བ་འཛིན་པའི་གནས་སྐབས་ན་བུམ་པ་ལ་སོགས་པ་དེ་གི་དེ་མ་བཟུང་ནི་རེད། བུམ་པ་ལ་སོགས་པ་ལས་ནི་དེ་གི་གཞན་དུ་ཀ་བ་ཁོ་ན་དེ་ཟུར་བཟུང་ནི་རེད། ནི་ད་དེ་ཙམ་གྱི་ཆ་ལ་ནི་དེ་གི་ད་རེས་དེའི་གཞན་སེལ་ཟེར་མྱིང་བཏགས་ད་ནོ་རེད། ནི་མི་དེ་བས་དེ་གི་སོགས་ཤིག་གི་རྟོག་མེད་གཞན་སེལ་ཟེར་གི་མ་ཁི་ནི་བླ་མ་མི་ཕམ་ཚང་གིས་དེ་ཁས་ལེན་གྱི་མ་རེད། དེ་དེ་རེད། དེ་དག་ལྟར་རྣམ་འགྲེལ་གྱི་ནང་ན་དེ་དག་གསུང་རྒྱུ་བོ་དེའི་དགོངས་པ་བཤད་དུས་དེ། དོན་རང་མཚན་གྱི་གཞན་སེལ་དེ་ཡོད་ཟེར་ཡི་ད་ནི་གཅིག་རེད། དེ་ཟིག་དེ་དག་གསུང་ནི་རེད། ཡོད་པའི་ཕྱོགས་དེ་དག་འཐད་གི་གསུངས་རེད། ད་ནི་འོན་ཀྱང་དེ་དག་ཡོད་པའི་ཕྱོགས་དེ་དག་འཐད་གི་ཟེར་ལུགས་དེ་ཅི་རེད་གསུངས་རེད་ཟེར་ཏེ། བོད་མངའ་རིས་པའི་ཟེར་ཟེར་ཁྱེད་རང་དོན་རང་མཚན་གྱི་གཞན་སེལ་དེ་གཞན་སེལ་མཚན་ཉིད་པ་རེད་ཟེར་བོ་ནི་མ་རེད། བླ་མ་མི་ཕམ་ཚང་གི་དགོངས་པ་དེ་ད་དེ་གི་ད་ད་རེས་འདིའི་རྣམ་འགྲེལ་གྱི་འགྲེལ་བར་བལྟས་ན་ལྟར་འདུག་བོ་ནི་མ་རེད། དགོངས་པ་ཤིན་ཏུ་ནས་ཀྱང་རྟོགས་རྩ་ནི་རེད། ད་རེས་གི་ཟེར་གྱི་དེ་རེད། དེ་གི་ད་རེས། དོན་ལ་དེ་གི་ད་རེས་དོན་ལ་དེ་གི་ད་དགག་སྒྲུབ་ཐམས་ཅད་པོ་དེ་གི་དོན་ལ་གནས་པའི་དངོས་པོ་རྣམས་ལ་དགག་སྒྲུབ་གང་ཡང་མི་འཇུག་ཀྱང་། བློ་དོན་མཐུན་ཐམས་ཅད་པོ་དེ་གི་དེ་དོན་ལ་ཡང་དེ་གི་དེ་འཇུག་ནི་རེད་ཟེར་དགོས་འདྲ། ཡོད་ནི་རེད་ཟེར་དགོས་འདྲ། ནི་དེའི་ཕྱིར་ན་དེ་གི་ཐ་སྙད་ད་རེས་སེལ་འཇུག་གི་མིང་དེ་ལྟར་དུ་དེ་གི་ད་བཞག་ན་བདེ་གི་བསམ་གི་གསུངས་པ་ད་ནི་དེ་གསུངས་རེད། དེ་འཕྲོ་དེའི་གོང་ན་ཡང་ནི་དེ་གི་ད་ད་རེས་འདི་སེལ་འཇུག་གི་ཐ་སྙད་དེ་གི་ད་རྣ་བའི་གནས་སྐབས་ན་དབུ་མའི་གི་རིགས་པ་གི་ནི་དེ་གི་དེ་རིགས་འཇོག་དགོས་ཟེར། ད་གོང་འོག་གཉིས་ན་སེལ་འཇུག་གི་ཐ་སྙད་དེ་རིགས་དེ་གི་ཟེར་དགོས་གསུངས་པ་ཀ། དེ་ཟིག་གི་དོན་རང་མཚན་དེ་ལ་ཡང་གཞན་སེལ་ཟེར་གྱི་མྱིང་དེ་བཏགས་དགོས་ཟེར་འདྲ། ནི་ཞིག་གི་དེ་གི་དོན་རང་མཚན་གྱི་ས་བོན་དང་ནི་དོན་རང་མཚན་གྱི་དེ་གི་མྱུ་གུ་གཉིས་ཀ་ལ་འབྲེལ་བ་དང་ནི་རྒྱུ་འབྲས་ཟེར་གྱི་མྱིང་བཏགས་དགོས་ནི་རེད། མྱིང་བཏགས་དགོས་འདྲ་ནི་མི་མྱིང་མ་བཏགས་ན་སྐྱག་ད་རེས་དེ་གི་འདི་ཡི་ཧ་ཟེར་ཡོང་ཁ་ཉམ་འབྲེལ་མེད་ཡིན་ཟེར་ཞོག་ད་ནི་དེ་གི་ཡང་ན་རྒྱུ་འབྲས་ལྟ་ནི་དེ་གི་མིན་ཟེར་ན་ནི་དེ་གི་ད་མདོ་སྡེ་པའི་ལུགས་ལ་དོན་དམ་པ་ན་རྒྱུ་འབྲས་ཡོད་ཟེར་བོ་འདྲ་དེ་ནི་མེད་ཟེར་གྱི་མ་གི། དབུ་མའི་ཟེར་ཟེར་ནི་ཡེད་ཀྱི་མེད། དེ་རྒྱུ་འབྲས་ཡིན་ད་ནི་འབྲེལ་མེད་ཡིན་ཟེར་ན་དེ་ནི་ཟེར་གྱི་མ་གི། དེ་གི་རྒྱུ་འབྲས་ཡིན་ད་འབྲེལ་མེད་ཡིན། འབྲེལ་མེད་ཀྱི་རྒྱུ་འབྲས་ཡོད་ཟེར་དུས་དེ་ཚད་མའི་སྐབས་སུ་དེ་གི་ད་དེ་རིགས་ཟེར་དུས་དེ་གི་སྐྱོན་མང་པོ་འབབ་གི་ནི་དེ་ནི་མི་ཉན་གི། དེ་ཟིག་གི་འབྲེལ་བ་ཡིན་ཟེར་དགོས་འདྲ། འོན་ཀྱང་འབྲེལ་བ་ཡིན་ཟེར་དགོས་དགོས་འདྲ། འབྲེལ་བ་མྱིང་བཏགས་དགོས་འདྲ། ད་དོན་གྱི་ཐོག་ན་འབྲེལ་བ་བློས་བཏགས་པ་ཡིན། འབྲེལ་བ་དོན་གྱི་ཐོག་ན་མེད་ཟེར་དགོས་འདྲ། དེ་ལྟ་འདྲ་ཟིག་གི་དེ་གཞན་སེལ་ཡང་དེ་རེད། དེ་གཞན་སེལ་ཡང་ནི་དེ་དོན་གྱི་ཐོག་ནས་ཀ་བ་དེ་འདྲ་ཀ་བའི་རང་མཚན་གཞན་སེལ་ཡིན་ཟེར་ན་དེ་གཞན་སེལ་ཡིན། ཀ་བ་དེ་ནི་བུམ་པ་ལས་ཨེ་ལྡོག་ག་ཟེར་ན་བུམ་པ་ལས་ལྡོག་ག་ཟེར་ཡི་དེ་ཟེར་དགོས་འདྲ། དེ་བློ་དོན་མཐུན་ཨེ་ཡིན་ཟེར་ནའང་བློ་དོན་མཐུན་ཡིན་ཟེར་དགོས་འདྲ། འོ་བློ་དོན་མཐུན་ཡིན་ཟིག་གི་ད་དོན་གྱི་ཐོག་ན་གཞན་སེལ་ཡོད་ནི་རེད་ཟེར་ན་དེ་ཁྱབ་པ་ཡོད་ནི་མ་རེད། ཁྱབ་ན་ད་རེས་འབྲེལ་བ་དོན་གྱི་ཐོག་ན་ཡོད་པར་ཐལ་ཡོད། དེ་དུས་ཕྱིར་ན་དེ་དེ་རེད་ནི། དེ་ཟིག་གི་དེ་སེལ་འཇུག་གི་ཐ་སྙད་རྣ་བའི་གནས་སྐབས་ན་སོང་། ད་སྔན་ཆད་དེ་བླ་མ་ཚང་གི་ད་རེས་འདི་ཚད་མ་རྣམ་འགྲེལ་གསུང་གནས་སྐབས་ན། སྔན་ཆད་དེ་འདྲ་དེ་ད་རེས་འདི་ལྕང་མའི་ལྷ་སྤྲུལ་གི་དེ་འདི་ཚད་མ་རྣམ་འགྲེལ་གསུང་དུས་དེའི་ཐ་སྙད་སེལ་འཇུག་གི་ཐ་སྙད་རྣ་བའི་སྐབས་སུ་ཟེར་གྱི་ཡོད་དེ། སྐྱག་སྐྱིད་དཀར་ཆེན་རེད་འདི་གོ་གི་ཡོད་ནི་རེད། དེ་མོ་གསུང་གི་འདུག་ཁྲིམས། དེ་གསུངས་ནི་རེད། དེ་བས་ཀྱང་དེ་གོ་རྒྱུ་ཆི་རིགས་ཡོད་ནི་རེད། ཆི་རིགས་གལ་ཆེ་ནི་རེད། དེ་མོ་ཅང་གསུང་རབ་ཅང་མ་གསུང་གི། ད་ནི་དེ་འདི་ཀྱག་ཀྱི་དེ་གི་ད་གོ་རྒྱུ་འདི་གལ་ཆེ་ནི་རེད་གསུངས། དེ་མོ་གསུང་ཁྲིམས་གསུངས། དེ་དེ་ཟིག་གི་དེ་གི་ད་དེའི་ཐོག་ནས་བསམ་བློ་བཏང་དུས་གོ་འདྲི་ཕྱིར་ན་བླ་སྤྲུལ་གི་དེ་གི་གསུང་ནི་རེ་ཟིག་གིས་དེབ་ལེགས་གཅིག་རེ་གཉིས་རེ་དོན་རང་མཚང་གི་གཞན་སེལ་གི་ཐད་ཀྱི་ཡག་གི་ད་ནི་དེ་ཞིག་གི་ཐོག་ན་དོན་རང་མཚང་གི་གཞན་སེལ་ཡོད་ཟེར་གྱི་མ་གཏོགས་པ་དོན་རང་མཚང་གི་གཞན་སེལ་མེད་ཟེར་གྱི་དེ་མོ་ཅང་མ་གི་ད་ནི་ད་དེ་ད་རེས་གསུང་རྒྱུ་བོ་དེ་རེད། དེ་གི་དེ་ཐུགས་བརྟག་ནི་རེད། དེ་གི་དེའི་ཐ་སྙད་ཟེར་གྱི་དེ་ཤིན་ཏུ་ནས་ཀྱང་དོན་ཆེ་བོ་ཟིག་དེ་ཡིན་རེད། དེ་དེའི་ཐོག་ནས་གཞན་སེལ་གི་དོན་ཡོངས་སུ་རྫོགས་པ་བོ་དེའི་ཐོག་ནས་དེ་གི་ཤེས་ན་ཤེས་ཆོག་ནི་རེད། དེ་གི། དེ་ཆི་ཟིག་རེད་ཟེར་ནས་ན་དེ་གི་ད་དེའི་ཐོག་ནས་དོན་རང་མཚང་གི་ཐ་སྙད་ཟེར་རྒྱུ་བོ་འདི་གཞན་སེལ་གི་མྱིང་བཏགས་དགོས་ནི་རེད་ནི་མི་དོན་གི་ཐོག་ནས་གཞན་སེལ་ཁ་ཉན་ནི་མ་རེད་ཟེར། དོན་གི་ཐོག་ནས་གཞན་སེལ་ཁ་མི་ཉན་རྒྱུ་བོ་བླ་མ་མི་ཕམ་ཁོང་རིག་གི་གསུང་ངེ་བཞག་འདྲེ། དེ་ན་ཡ་གཞན་སེལ་ཡིན་དོན་མ་ཁ་ཆི་རིགས་གཞན་སེལ་རེ་བོ་ཟེར་དུས་དེ་གི་དེ་ད་རེས་གཞན་སེལ་ཡིན་པའི་སྒྲུབ་བྱེད་ལ་དགག་སྒྲུབ་གཉིས་ཀ་བཀོད་ཀྱག་གི་ན་དགག་དུས་ཡ་ད་ནི་དེ་གི་དགག་པ་གཙོ་ཆེ་རེད་ད་སྒྲུབ་པ་ཡོད་འདྲེ། སྒྲུབ་དུས་ཡ་ད་ནི་དེ་གི་སྒྲུབ་པ་གཙོ་ཆེ་རེད་ད་དགག་པ་དེ་ཤུགས་ན་ཡོད་ནི་རེད་ཟེར། གཞན་སེལ་ཡོད་པའི་རྒྱུ་མཚན་ལ་དེ་གི་དགག་སྒྲུབ་གཉིས་ཀ་བཀོད་འདུག་ཡ་གི། དེ་འཕྲོ་དེའི་འགབ་ན་དེ་གི་དེ་དོན་རང་མཚན་ལ་གནས་པའི་དངོས་པོ་རྣམས་ལ་དགག་སྒྲུབ་ཀྱི་ཐ་སྙད་གང་ཡང་མི་འཇུག་ཀྱང་ཟེར་ད་ནི་དེ་གི་དེ་ནི་གསུངས་བཞག་འདུག་དེ་ན་དགག་སྒྲུབ་ཀྱི་ཐ་སྙད་གང་ཡང་འཇུག་ནི་མ་རེད། ད་འོན་ཀྱང་དེ་འཕྲོ་དེ་གི་ཐ་སྙད་དོན་མཐུན་ཆ་ག་ནི་དེ་གི་ད་ཡོད་ཟེར་དགོས་འདྲེ་ཟེར་ད་ནི་དེ་ནི་གསུངས་རྒྱུ་དེ་རེད་ནི། དེའི་ཕྱིར་ན་ད་རེས་བླ་སྤྲུལ་གི་གསུང་བ་ལྟ་དེ་རེད། དེ་དོན་ཤིན་ཏུ་ནས་ཀྱང་ཆེ་ནི་རེད། དེ་མྱིང་དེ་རིགས་བཏགས་དགོས་འདྲེ། འདི་གཞན་སེལ་གཅིག་པུའི་ཚད། གཅིག་པུ་ཟིག་གི་ཚད་ནི་མ་རེད། འགལ་བ་དང་འབྲེལ་བ་དང་སྤྱི་དང་བྱེ་བྲག་ལ་སོགས་པ་ཁ་ཚང་བ་དེ་རིགས་ཟེར་དགོས་འདྲེ། མྱིང་དེ་རིགས་བཏགས་དགོས་འདྲེ། བློ་དེ་དོན་མཐུན་ཡིན་ན་ཡིན་ཟེར་དགོས་འདྲེ། བློ་དོན་མཐུན་ཡིན་ཀྱང་དོན་གྱི་ཐོག་ན་དེ་ལྟ་བུ་མེད་ཟེར་དགོས་འདྲེ། དེ་ཡིན་དུས། ད་རེས་དེ་གི་འདི་བླ་མ་མི་ཕམ་ཚང་གི་དགོངས་པ་དེ་རིགས་རེད། དེ་གི་ཞིབ་ཆ་ཡི་སྟེང་ནས་ན་ནི་གོང་འོག་གཉིས་ན་ཐ་སྙད་ཀྱི་མིང་འདོགས་ཐ་སྙད་དེ་ལྟར་བཏགས་དགོས་ཟེར་གྱི་དེ་རེད། དེ་ཟིག་གི་དོན་ནི་འཇམ་མགོན་ས་པཎ་གྱིས་དགག་ནི་མ་རེད། དེ་འཕྲོ་དོན་རང་མཚན་གྱི་ནི་དེ་གི་ད་དངོས་པོ་འདི། ད་མདོར་ན་དེ་ཟེར་འདྲ་ཡ། ད་དེ་ན་ཡ་དོན་རང་མཚན་གྱི་དེ་གཞན་སེལ་དེ་དོན་རང་མཚན་མཚན་ཉིད་པ་ཟིག་ཡིན་ཟེར་ད་ནི་རྫས་བཞག་ན་ཆི་ཟིག་གི་སྐྱོན་ཡ་གི། སྐྱོན་ངོ་མ་དེ་གང་འབབ་གི་ཟེར་ནི་ཡིན་ན། དེ་དེ་གི་ད་རེས་འདིའི་ཚད་མ་རྣམ་འགྲེལ་གྱི་ནང་ན་གཞན་དུ་དངོས་པོ་ལས་ལྡོག་པ་དངོས་པོར་མི་འགྱུར་འདི་འདི་ལས་ཐ་དད་ཅེས་ནི་བརྗོད་ཕྱིར་རོ་ཟེར་གྱི་དེ་གི་ཚིག་རྐང་བ་གསུམ་པོ་དེའི་དོན་འདི་འཇམ་མགོན་ས་པཎ་གྱིས་ད་དེ་གི་ད་རེས་འདི་ཤིང་མིན་ལས་ལྡོག་དངོས་པོ་དེ་བྱ་བ་ཡིན་ན་གཞན་ཤིང་མིན། གཞན་ཤིང་ཡིན་ན་བྱ་བ་མིན། དེའི་རང་བཞིན་གཞན་མིན་ཕྱིར་ཟེར་གྱི་དེ་གི་ཤོ་ལོ་ཀ་གཅིག་པོ་དེ་དེ་རེད། དེའི་སྐྱོན་འདི་དེ་གི་ད་དོན་གྱི་ཐོག་ནས་སྤང་ཐུབ་དགོས་ནི་རེད། དེ་ད་དེའི་སྐྱོན་འདི་ཡག་ཟིག་དེ་གི་དོན།